ངས་གི་ད་ལྟ་འདི་གི་བཟོ་ཞུ་རོགས་ད་ལྟ་ན། ཤོག་འདྲ་བོ་ཅིག་བཟོ་ཤག་ཨ་ལས་འདི་གི་ལྟ་དགོས་ད་ངས་ལྟ་དགོས་ཨ་ལས་ང་འདི་ལྟ་ན་འགྲིག་འདུག་འདི་ལ་ཡོད་རེད། ངས་གི་དེ་ལ་ཅིག་རག་ཐབས་བྱེད་དགོས་ངས། ཨ་ཡ་ད་འདི་གི་ཆུ་ཚོད་འདི། ངེད་ཚོ་འདི་ཟུམ་ཆུང་ནས་མ་རེད་ག་གེ་མ་རེད་ཡིན་པ་དང་འགྲོ་གི་འདུག་ན་དེ་ལ་འགྲོ་འགྲོ་གྱིས་ཆུ་འདྲ་བོ་ཚ་བོ་གཏོང་གི་འདུག་ན་དེ་ལ་གཏོང་ཡ་ཡོད་རེད་ཡར་འགྲོ་མར་འགྲོ་སོ་སོ་གར་བྱེད་ན་གྱིས། ངེད་ཚོ་འདི། ད་དེ་འདྲ་ཅིག་རེད་ཤག་སྤྱིའི་ཆ་ནས་ད་སྒོམ་ཟེར་བ་དེ་ངེད་ཚོ་གི་ཅིག་ཏོག་ཙམ་འདྲ་བོ་ཅིག་ད་ཐབས་ལམ་འདྲ་བོ་བསླབ་ཡག་ཅིག་ཡོད་རེད་བ། ད་མང་ཆེ་ཤོས་དཔེ་ཆ་སྦྱོང་བསྡད་ཡ་དེ་སྒོམ་སྐོར་འདྲ་བོ་ཅིག་རེད་ད། སྒོམ་ཟེར་བ་དེ་དམིགས་བསལ་གྱི་བསླབ་ཡག་ཞེ་ཞེ་པོ་ཅིག་དེ་ཡོད་ས་མ་རེད། ག་རེ་བྱས་ན་མི་གཅིག་གིས་ཕ་གི་ལ་སྒོམ་ཟེར་ད་དེ་ནང་བཞིན་དེ་རིང་ཅིག་བྱས་པ་ཡིན་ན་སླེབས་ཡག་ད་ཁག་པོ་ཡིན་ས་རེད། སོ་སོ་གིས་སྒོམ་བྱས་ནས་ཡར་རྒྱས་གཏོང་ཡག་ཅིག་ཡིན་ས་རེད་ནོ་མ་གཏོགས་སྒོམ་ཟེར་བ་དེ་ཕར་ཕྱོགས་མི་གཅིག་ལབ་ཨ་ནི་དེ་བྱེད་སྙིང་ཡོད་སོ་སོ་ད་རང་ཅིག་བྱས་པ་ཡིན་ན་ཏག་ཏག་སླེབས་ཡག་འོ་ཅོག་ཅིག་ཕལ་ཆེར་ཡོད་ས་མ་རེད་སྒོམ་ཟེར་བ་དེ། ད་ཅིག་བྱེད་སྟངས་དེ་འདྲས་ཅིག་བྱེད་ཀྱི་རེད་ཟེར་ཡག་ཅིག་ཡོད་རེད་བ། ད་རིམ་པ་འགྲོ་སྟངས་ཅིག་འདི་འདྲས་འདྲས་འགྲོ་གི་རེད་ཟེར་ཡག་ཅིག་ལམ་འདྲ་བོ་ཅིག་གཏོང་ཡག་ཡོད་རེད་བ། ད་ང་ཚོ་གཞན་མ་གཏོགས་པ་ལ་ཕར་ཕྱོགས་དེ་སྒོམ་མཁས་པ་ག་ཚད་མེད་གོ་ག་ཚད་ཡོད་པ་ཡིན་ན། ཨ་ནི་ཁོ་རང་སྒོམ་རྒྱག་དེ་བ་ཅིག་ལྟ་བ་ཡིན་ན་ཕྱི་ཉིན་ང་ཚོ་སྒོམ་པ་ཡིན་ན་སླེབས་ཡག་ཟེར་གྱི་ཡོད་ས་མ་རེད། འདི་ད་གང་ལྟར་སོ་སོ་གི་སེམས་དེ་ཡར་རྒྱས་གཏོང་བྱས་ནས་མུ་མཐུད་ནས་དཀའ་ལས་བརྒྱབ་ནས་ག་ལེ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 ་འགྱུར་བ་གཏོང་དགོས་ས་རེད་མ་གཏོགས་པ་ལ། ལམ་སང་བསླབ་ནས་ལམ་སང་ཅིག་རེད་འགྲོ་ཡ་ཕལ་ཆེར་ཡོད་ས་མ་རེད་སྒོམ་ཟེར་བ་དེ། འདི་གི་ང་ཚོ་གི་ད་དཔེ་ཆ་ལྟ་བསྡད་པ་དེ་དཔེ་ཆ་འདི་ཚོ་གང་ག་སྒོམ་གི་དོན་དག་རྐྱང་རྐྱང་རེད། དེ་ལས་ཀྱི་ལོགས་ཀ་དེ་ཞེ་པོ་ཞེ་པོ་ཤེས་འགྲོ་ཡ་ཡོད་མ་རེད་ད་སྒོམ་ཟེར་བ་དེ། ད་དེ་ང་ཚོ་གི་བསམ་བློ་འདྲ་བོ་གཏོང་དུས་ཞེ་པོ་ཅིག་དེ་ཡུན་རིང་པོ་གཏོང་ཐུབ་ཡོད་མ་རེད། ང་ཚོ་གི་སྒོམ་ད་དེ་ནི་རྒྱབ་ཐུབ་ཡོད་མ་རེད། ཨ་ནི་སྒོམ་ཟེར་བ་དེ་ཡོང་ནས་ཡོང་ནས་གོམས་པ་བསྟེན་ནས་ཡོང་ནས་ཡོང་ནས་གོམས་ནས་སོ་སོ་ཡར་རྒྱས་གཏོང་ཡ་ཅིག་ཡིན་ས་རེད་འདུག་ད་སྒོམ་ད་ཡིན་ན་ཡང་ཐབས་ལམ་འདྲ་བོ་ཅིག་ཡོད་རེད་བ། ད་སྒོམ་ཟེར་བ་དེ་ད་ང་ཚོ་དཔེ་ཆ་དེ་ལྟ་ཤོག་ཨ། ཐོས་པའི་ཡུལ་ན་གནས་པ་ཟེར་ཡ་ཅིག་དགོས་རེད་ད། སྒོམ་ཟེར་བ་དེ་ད་དཔེ་ཆ་ནང་ལ་ཐོས་པའི་ཡུལ་ན་གནས་པ་ཟེར་བ་ཅིག་ལབ་འདུག་ད། ཐོས་པའི་གི་ཡུལ་ན་གནས་པ་ཟེར་ལབ་ཡོང་དུས་ག་རེ་ཟེར་ན་ད་ཁྱོད་རང་ལ་སྒོམ་རྒྱག་པ་ལ་ཆ་རྐྱེན་ཁ་ཤས་ཅིག་ཚང་གི་རེད་ཟེར་ཡ་ཅིག་རེད་ད། ཁྱོད་རང་ལ་ཅིག་ཚང་དགོས་ཡ་ཁ་ཤས་ཅིག་ཡོད་རེད་ད། ཁྱོད་རང་ཀོན་ཌི་ཤན་འདྲ་བོ་ཁ་ཤས་ཅིག་ཡོད་རེད་ད། ཁྱོད་རང་ལ་ཐོས་པའི་གི་རྐྱེན་ད་ཁྱོད་རང་ལ་དགོས་ཡ་ཁ་ཤས་ཅིག་ཡོད་རེད། ད་ག་རེ་དགོས་ལབ་ན་དཔེ་ཆའི་གི་དེའི་ནང་ལ་མར་ཅིག་བལྟ་འོང་ན། ཚུལ་ཁྲིམས་དག་ཀྱང་མང་དུ་ཐོས་པ་དང་། འདོད་པ་ཆུང་ཞིང་ཆོག་ཤེས་པ། གདམས་ངག་དང་ལྡན་པ། ལུས་དབེན་པར་གནས་པ་ཟེར་བ་ད་དེ་འདྲས་ཀྱི་མར། དཔེ་ཆའི་གི་གཞུང་དེ་ཚོ་ནང་ལ་དེ་འདྲས་ཀྱི་ལབ་འདུག་ད་དེ་ནས་མར་ངས་གི་ཚིག་རེ་རེ་རེ་འདྲ་བོ་ཅིག་བྱས་པ་ཡིན་ན། ཚིག་ད་དཔེར་ན་དཔེ་འདྲ་བོ་ཅིག་བཞག་འདུག་ད་དཔེ་འདྲ་བོ་ཅིག་བཞག་པ་ཡིན་ན་སྒོམ་རྒྱག་པ་ལ་ཆ་རྐྱེན་ག་རེ་ཚང་གི་རེད་ཟེར་ན། སྒོམ་རྒྱག་སའི་གནས་དབེན་པ་ཅིག་དགོས་ཀྱི་རེད་ཟེར་ཡ་ཅིག་རེད་ད། ད་ཆ་རྐྱེན་དང་པོ་དེ་ལ་སྒོམ་རྒྱབ་ས་དེ་ལ་མི་ཟིང་ཆ་ཚ་བོ་མི་སྐད་རྒྱབ་བསྡད་ས་གྲོང་ཁྱེར་འདྲ་བོ་ཡིན་ན་སྒོམ་རྒྱག་ཁག་པོ་ཡོད་རེད། ཡག་ཤོས་བྱུང་ན་ད་ཅིག་མཚམས་པ་ཟེར་ཡ་དེ་ཨ་ནི་ད་རི་ཡི་གོང་དང་ད་ཅིག་མི་ཞེ་དྲག་འགྲོ་ས་མེད་པ་ལ་ཨེ་འདྲའི་སྒོམ་རྒྱག་འདུག་དེ་སྒོམ་རྒྱག་པ་དེ་སེམས་ག་བ་ལ་ཕོ་ཀ་སི་བྱས་ན་བྱེད་ཐུབ་ཡོད་ར་ད། ཁོ་ག་རེ་ཟེར་ན་དེ་ལ་སེམས་དེ་གཏད་ཐུབ་ཡོད་ར་དེའི་རྒྱུ་མཚན་རེད། ཨ་ནི་དེ་ལ་ཨ་རིའི་ལུང་པ་བྱས་པ་ཡིན་ན་ད། དབེན་པ་འདྲ་བོ་ཕལ་ཆེར་རེད་ཤག་ང་བསྡད་ས་འདྲ་བོ་བྱས་ན་ད་དེ་ལ་དབེན་པ་འདྲ་བོ་མི་འདུག་ད། ད་ཅིག་དེ་བྱས་པ་ཡིན་ན་སྒོམ་ག་ཚད་བརྒྱབ་པ་ན་ལེན་འོང་མཁན་གང་ཡོད་མ་རེད། དེ་ལ་མོ་ཊ་འགྲོ་མཁན་གང་མི་འདུག་མི་མེད་པའི་དཀའ་ངལ་རེད། སོ་སོ་གཅིག་པུ་དེ་དེ་ད་དེ་འདྲ། སྒོམ་རྒྱག་ཡ་ཧ་ལས་པའི་སྒོམ་རྒྱག་སའི་གི་ས་ཆ་གནས་དབེན་པ་ཟེར་ཡ་དེ་ཧ་ལས་པའི་ཡག་པོ་རེད་ཤག་དེ་ལ། ཨ་ནི་ལོ་ཡ་རྒན་གོག་འདྲ་བོ་ཆགས་སོ་སོ་སྒོམ་འདྲ་ཏོག་ཙམ་བརྒྱབ་དེ་འདྲ་བྱས་བསྡད་པ་ཡིན་ན། ནང་ལ་མི་མེད་པའི་གི་དཀའ་ངལ་མ་གཏོགས་པ་ལ་མི་མང་བའི་དཀའ་ངལ་མི་འདུག་སོ་སོ་གང་གི་ནང་མི་དེ་ཚོ་གང་ག་ལས་ཀ་འགྲོ་ཚར་རོ། ཨ་ནི་སྒོམ་རྒྱག་ཡ་རོགས་རོགས་ད་དེ་སྒོམ་རྒྱག་པ་ཡིན་ན་གནས་དབེན་པ་འདི་ལས་ལྷག་ཙམ་ཡོད་མ་རེད། ད་གང་ལྟར་གྲོང་ཁྱེར་དང་ཟིང་ཆ་ཚ་བོ་དང་ཨེ་འདྲ་ཡོད་པ་ཡིན་ན་སྒོམ་རྒྱབ་སའི་གི་ཆ་རྐྱེན་དེ་ཞེ་དྲག་ཚང་ཡོད་མ་རེད་རོ། དང་པོ་དེ་ལ། ཨ་ནི་མི་འདྲ་བོ་འདི་འདྲའི་མང་པོ་ཡོད་པ་ཡིན་ན་སོ་སོ་ཁང་པ་ཟུར་འདྲ་བོ་དེ་འདྲའི་འདྲ་བོ་ལ་ཡང་སྒོམ་རྒྱབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་བ་གནས་དབེན་པ་ཟེར་བ་དེ། ད་མི་ཚོགས་མང་པོ་མེད་པའི་གི་གནས་སུ་ད་མི་མང་པོ་དེ་འདྲའི་རེ་བ་མེད་པ་དེ་འདྲའི་གི་ས་ཆ་དེ་འདྲའི་ལ་ཨ་ནི་དགོས་ཡོད་རེད། གནས་དབེན་པ་ཟེར་བ། ད་གྲོགས་བྱེད་མཁན་གྱི་ཨ་ནི། གྲོགས་བྱེད་མཁན་གྱི་ཨ་ནི་ག་རེ་ཟེར་ན་འདི་རེད་བ། ད་དེ་དཔེར་ན་སྒོམ་བརྒྱབ་པ་དེ་དེ་ཡི་གེ་དེ་ཏག་ཏག་ཅིག་སླེབས་ཐུབ་མི་འདུག་ང་དེ་ཆད་བཞག་དེ་ལ་ད་དེ་PDF་བཟོ་ས་དེ་སླེབས་མི་འདུག་ངས་ད་དུང་བྲིས་ཆོག་རེད། ང་རང་བྲིས་ཆོག་དེ་གང་ག་འདི་ཚོ་ག་རེ་ཟེར་ན། ཆོས་བྱེད་པ་ལ་གྲོགས་བྱེད་མཁན་ཡོད་པ་ཟེར་ཡ་ཅིག་རེད། ད་དེ་ཆོས་བྱེད་པ་ལ་གྲོགས་བྱེད་མཁན་ཡོད་པ་ཟེར་ཡ་ཅིག་རེད། ད་དེ་གྲོགས་བྱེད་མཁན་ཡོད་པ་ཟེར་ཡ་སོ། གྲོགས་བྱེད་མཁན་ཟེར་ན་ད་འདི་འདྲས་ཅིག་རེད། སྒོམ་བརྒྱབ་བསྡད་པ་ཡིན་ན། ཆ་རྐྱེན་ཅིག་དགོས་ཡོད་ར། ཁ་ལག་ཟ་ཡ་ཡིན་ན་རེད། ཁང་པ་ཡིན་ན་རེད། ད་དེ་འདྲའི་ཆ་རྐྱེན་ཅིག་ཚང་བ་ཅིག་དགོས་ཡོད་རེད་ཟེར་བ་ཁྱོད་རང་། ཨ་ནི་གལ་གང་ཡང་མེད་པ་ཡིན་ན་སྒོམ་བརྒྱབ་ཐུབ་ཡ་ཡོད་མ་རེད། ད་རྗེ་བཙུན་མི་ལ་རས་པ་འདྲ་བོ་ཡིན་པ་ཡིན་ན། ད་ཁ་ལག་ད་ག་གང་ཅི་མ་ཐད་ནས་སྒོམ་བརྒྱབ་རོགས། འདི་འདྲའི་མ་གཏོགས་པ་ལ་ཁ་ལག་དེ་ཚོ་ཅིག་ཚང་དགོས་རེད། མ་མཐའ་ལ་ཁང་པ་བསྡད་ས་ཅིག་ཡིན་ན་འདྲ། ཁ་ལག་ཟ་ཡ་ཡིན་ན་འདྲ། ད་ཁང་པ་བསྡད་ས་མེད་པ་ཡིན་ན་ག་བ་སྒོམ་བརྒྱབ་ས་ཅིག་རག་མ་རེད། ཡ་སྒོམ་བརྒྱབ་ཐུབ་མ་རེད། ད་དེ། སྔོན་མ་དེ་བ་ལ་བྲག་ཁུང་དང་དེ་འདྲའི་ནང་ལ་སྒོམ་རྒྱག་མཁན་དེ་འདྲའི་འདུག་རི་ཁྲོད་པ་ཟེར་ཡག་འདྲ་བོ་འདྲ། ད་ཅིག་འདྲ་མི་འདྲ་དེ་འདྲ་སྒོམ་རྒྱག་དེ་འགའ་འདུག་དེ་འདྲའི་ཁག་པོ་ཞིག་རེད། ད་ངས་ཚོ་རྒྱབ་ཐུབ་མ་རེད་བ། ད་དེ་ཁ་ལ་ལོག་ཡག་ཟེར་སླེབས་པ་ཡིན་ན་སེམས་ཐག་རེད། དེ་རིང་དེ་འདྲའི་གི་སྒོམ་རྒྱབ་ད་སང་ཉིན་ནད་པ་ཆགས་ཟེར་དེ་ཚ་ཟེར་རེད་བ། སྒོམ་རྒྱབ་ཐུབ་ཡ་ཡོད་མ་རེད། ཨ་ནི་ཁ་ལག་དེ་ཡང་ད་ཅིག་ག་རེ་ཡིན་ན་ཟ་ཡ་བཏུང་ཡ་ཅིག་དགོས་ཡོད་རེད་ཟེར་བ། ཟ་ཡ་བཏུང་ཡ་མེད་ན་དེ་རང་ལ་བསམ་བློ་འཁོར་ནས་སྒོམ་རྒྱག་ཡ་བསམ་བློ་འཁོར་རང་སླེབས་མ་རེད་ད། རེད་བ། ཁ་ལག་ད་གྲོགས་དེ་འདྲ་ཅིག་དགོས་ཡོད་རེད་ཟེར་བ། ཨ་ནི་དེ་ནས་ཆ་རྐྱེན་ཅིག་ག་རེ་ཟེར་ན། དགེ་རྒན་ལ་སོགས་པ་བཀའ་འདྲི་ཞུ་ས་ཡོད་པ་ཟེར་བ། ད་སོ་སོ་དོགས་པ་རྣམ་རྟོག་འདྲ་བོ་བྱུང་གི་ད་ང་སྒོམ་དེ་འདྲ་ཞིག་བརྒྱབ་དེ་འདི་ག་རེ་ཡིན་ན། ད་དེ་རེག་གི་ཡོད་ན་རེག་གི་མེད་ན་བསམ་པ་འདྲ་བོ་ཅིག་ཡོད་ན། དཔེ་ཆ་འདྲ་བོ་དེ་འདྲའི་ཀློག་ཡག་ཅིག་དགོས་ཡོད་རེད། དེ་མེད་པ་ཡིན་ན་ཅིག་སོ་སོ་དྲི་ས་འདྲ་བོ་ཅིག་ང་དེ་འདྲའི་དེ་འདྲའི་ཅིག་ཡོང་འདུག་དེ་འདྲའི་དེ་འདྲའི་བྱེད་དུས་ག་འདྲའི་རེག་ཡོད་རེད་ཟེར། ཨ་ནི་དེ་འདྲའི་ཆ་རྐྱེན་ཅིག་ཚང་དགོས་རེད་ཟེར། ཆ་རྐྱེན་ཚང་དགོས་ཡ་རེད། བརྩི་ཡོང་འདུག་ཡིན་ནའི་མ་ཆ་རྐྱེན་ཚང་དགོས་ཡ་རེད་ཀྱི། ཨ་ནི་ད་དེ་རེད། ཚོགས་སྒོ་རག་བདེ་བོ་ཡོད་པ། ད་ཅིག་ཉོ་ཆ་རྒྱག་ཡ་ད་དེ་འདྲའི་འདྲ་བོ་ཡིན་པ་ཡིན་ན་ཏོག་ཙམ་རག་བདེ་བོ་སྟབས་བདེ་བོ་འདྲ་བོ་ཡོད་ན། རྡ་རམ་ས་དེ་བ་ལ་དཔེ་སྒོམ་རྒྱག་ས་དེ་ཚོ་དཔེ་བདེ་བོ་འདུག་ང་དེ་བ་ལ་ཏི་སི་བི་གོང་དེ་བ་སྒོམ་རྒྱག་ས་སུ་འདུག་དེ་ལ་ཟླ་བ་གསུམ་ས་སུ་སྒོམ་རྒྱབ་དེ་ཡིན། ཨ་ནི་དཔེ་བདེ་བོ་འདུག་ད་དུས་གཉིས་ས་དེ་འདྲའི་སྐབས་ལ་ཨ་ནི་ཉོ་ཆ་རྒྱག་འགྲོ་ཡོང་ང་མེད་ལ། ཨ་ནི་རྡ་རམ་ས་ལ་སོ་སོ་གི་ཁྱི་བདེ་བོ་འདུག་དེ་ནས་ཉོ་ཆ་རྒྱག་ཨ་ནི་རྒྱབ་ལོགས་ལ་ཁྱི་ཨ་སླེབས་འོང་དུས་ཉི་མ་དུས་ལྷོད་ལྷོད་རེ་བྱ་ཡིན་ལ། ཏག་ཏག་འགྲིག་འགྲོ་འདུག་གྲོང་ལོག་དང་དེ་ཚོ་གང་ག་ཆ་རྐྱེན་དཔེ་ཡག་པོ་ཟེར། རྡ་རམ་ས་ལ་སྒོམ་རྒྱག་ས་ཧ་ལས་པའི་ཡག་པོ་འདུག་དེ་འདྲས་བྱས་བསྡད་པ་ཡིན་ན་ད་གང་ལྟར་ཐག་རིང་པོ་ཞེ་པོ་བྱས་ན་གང་ལྟར་ཁ་ལག་རག་མ་རེད་ལབ་པ། མི་ཁྱོན་ནས་མེད་ས་དེ་འདྲས་ཀྱི་སྒོམ་རྒྱབ་བསྡད་པ་ཡིན་ན་ཁྱོད་རང་ཁ་ལག་རག་མ་རེད་ཟེར་ལབ་པ་རོ། ཨ་ནི་ཀྱི་ཉོ་ཆ་དང་རྒྱག་དང་དེ་འདྲས་བྱས་པ་ཡིན་ན་རག་བདེ་བོ་ཡོད་པ་ཡོད་རོ། ད་ན་ཚ་སོགས་བྱུང་ན་ད་གནས་དེ་འདྲས་ཀྱི་དགོས་པའི་རྒྱུ་མཚན་རེད། ད་གནས་དེ་འདྲས་ཀྱི་ན་ཚ་སོགས་བྱུང་ན་ཨ་ནི་སྨན་བསྟེན་ས་ད་ཀྱི་དགོས་རོ། ད་ང་ཚོ་ཀྱི་སྨན་ཁང་འདྲ་བོ་བསྟེན་ས་ད་ཏོག་ཙམ་ཐག་ཉེ་བོ་མེད་པ་ཡིན་ན་ཡང་ཐག་རིང་པོ་ཞེ་པོ་ཅིག་བསྡད་བསྡད་པ་ཡིན་ན་ཁོ་ན་ནས་ཅིག་བྱས་པ་ཡིན་ན་སྒོམ་རྒྱབ་ཐུབ་མ་རེད་བ། ཨ་ནི་བདེ་བོ་ཡོད་པའི་གི་གནས་ཡིན་པ་ཟེར་བ། ད་འདོད་པ་ཆུང་བ་དང་ཆོག་ཤེས་པ་ཟེར་བ་དེ་ད་སྒོམ་གྱི་ཡིད་གང་ཡིན་ནས་ལེན་ལོ། ཚུལ་ཁྲིམས་དག་ཀྱང་མང་དུ་ཐོབ་པ། མང་དུ་ཐོབ་པ་ཟེར་བ་དེ་ད་སོ་སོ་དཔེ་ཆ་ད་འདི་དགོས་རེད་ལབ་ར། དང་པོ་དེ་ལ་མང་དུ་ཐོབ་པ་ཟེར་བ་དེ་དགོས་ཡོད་རེད་ལབ། སྒོམ་རྒྱབ་པ་ལ་དང་པོ་སློབ་སྦྱོང་ཅིག་ངེས་པར་དུ་དགོས་ཡོད་རེད་ལབ་ར། སློབ་སྦྱོང་ཅིག་མེད་པ་ཡིན་ན་ག་གེ་ཅིག་སྒོམ་ཡ་ཡོད་མ་རེད་ལབ། ག་རེ་སྒོམ་གི་རེད་ཟེར་ད་སྐྱེ་ཁ་གོ་མ་རེད་ལབ། ཁོ་དཔེར་ན་ཅིག་འཆི་བ་མི་རྟག་པ་ཟེར་བ། བདེན་པ་བཞི་ཟེར་བ། བདེན་པ་གཉིས་ཟེར་བ། སྐྱབས་གསུམ་ཟེར་བ། ད་ག་གེ་ཅིག་ཧ་མ་གོ་ན་སྒོམ་རྒྱག་ཡ་སྐྱེ་ཡོད་མ་རེད། ད་དབུགས་འབྱུང་རྔུབ་འདྲ་སྒོམ་དེ་འདྲ་ཅིག་བྱེད་བསྡད་པ་དེ་ད་དེ་སློབ་སྦྱོང་མེད་ཅོག་རེད། དེ་ཚོ་སྒོམ་རེད། ད་དྲན་པ་ཉེར་བཞག་གི་སྒོམ་དང་དབུགས་འབྱུང་རྔུབ་གི་སྒོམ་དེ་འདྲ་རྒྱབ་བསྡད་མཁན་རྡོག་ཅིག་བྱེད་དེ་ཚོ། ནང་ཆོས་ལ་དམིགས་བསལ་གྱི་སློབ་སྦྱོང་གང་མ་བྱེད་བྱེད། དབུགས་རང་ལ་བརྩི་ན་དབུགས་གཅིག་གཉིས་གཅིག་གཉིས་རྐྱང་རྐྱང་བརྩི་བསྡད་མཁན་དེ་འདྲའི་གི་དབུགས་འབྱུང་རྔུབ་གི་སྒོམ་ཟེར་ཡག་ཅིག་འདུག་དེའི་དེ་ལ་སེམས་རང་གཏད་བྱས་ནས། ཨ་ནི་ཡང་དྲན་པ་ཉེར་བཞག་ཟེར་བ་དེ་ལུས་ཀྱི་ཆ་ཤས་དེ་ཚོ་གང་ག་དེ་ལ་ཅིག་མགོ་ནས་རྐང་པ་བར་དུ་ལ་འདི་འདྲའི་འདྲ་བོ་སི་ཀེན་འདྲ་བོ་ཅིག་ཡར་འདི་འདྲའི་ཡར་གཏོང་མར་གཏོང་དེ་འདྲའི་འདྲ་བོ་ཡང་ཅིག་ཚོར་བ་འདྲ་བོ་དེ་འདྲའི་འདྲ་བོ་ཅིག་བདེ་ཐོག་གི་ལྟ་བུ་འདྲ་བོ་ད་དེ་འདྲའི་ཅིག་སྒོམ་རྒྱག་འདུག་དྲན་པ་ཉེར་བཞག་སྒོམ་ཟེར་བ་དེ་དེ་འདྲའི་རྒྱག་འདུག་ད་དེའི་གི་སྒོམ་དེ་ཚོ་ལ། ངེད་ཚོ་དེ་རེད། ན་ཚ་ཤུགས་ཆེན་པོ་གཏོང་འོང་ན་ཟུག་འཁྱག་སྨན་འདྲ་བོ་ཅིག་རེད་ད། ཁོ་སེམས་བུ་ཞེ་པོ་ཐོག་དཀའ་ངལ་ཞེ་པོ་འཕྲད་འོང་ན་དེ་འདྲའི་ཅིག་སྒོམ་བསྡད་པ་ན་གནས་སྐབས་ཅིག་ལ་དྲན་པ་བརྗེད་འགྲོ་ད་རོ། དེ་ལ་དྲན་པ་བརྗེད་དུས་དེ་སྒོམ་བསྡད་པ་ཡིན་ན་གནས་སྐབས་ཅིག་ལ་བརྗེད་འགྲོ། སྒོམ་བརྒྱབ་ཚར་མ་ཐག་ཏུ་ད་ག་རང་ཚུར་སླེབས་འོང་རེད། དེ་སྔོན་མ་དེ་ཚོ་ད་ག་རང་སླེབས་འོང་རོ། འདི་གེ་ཁོ་ཕན་མ་རེད། ད་འདི་མཉམ་དུ་དཔྱད་སྒོམ་ཟེར་བ་དེ་བྱེད་པ་ལ་སློབ་སྦྱོང་བྱེད་དགོས་རེད་ཟེར་ལབ་པ་ད། སློབ་སྦྱོང་བྱེད་པ་ཡིན་ན་དཀའ་ངལ་ག་རེ་འདུག་གདོང་ལེན་ག་འདྲས་བྱེད་དགོས། དཀའ་ངལ་དེ་མེད་པ་བྱེད་པའི་གི་ཐབས་ཤེས་ག་རེ་འདུག་འོ་འདི་ཚོ་བལྟ་དགོས་རེད། མང་དུ་ཐོབ་པ་ཟེར་བ་དེ་སློབ་སྦྱོང་མང་པོ་བྱེད་དགོས་རེད། སློབ་སྦྱོང་མང་པོ་བྱེད་པ་ཡིན་ན་སྒོམ་དེ་ལ་གནད་འགག་འོ་ཅོག་ཅིག་བྱེད་ཐུབ་རེད་ཟེར་ཡ་མ་གཏོགས་སློབ་སྦྱོང་ཅིག་མ་བྱས་ན་སྒོམ་ཟེར་བ་དེ་རྒྱབ་ཐུབ་མ་རེད་ཟེར་ཡ་ཅིག་རེད་འདུག་ད་དེ་ནས་མ། དྲན་པ་ཉེར་བཞག་སྒོམ་ལབ་ན། བསམ་བློ་བཏང་ནས་སོ་སོའི་གཟུགས་པོ་མེད་པ་འདྲ་དཔྱད་ཞིབ་བྱས་དེ་ཚོ་ལ་ལབ་པ་རེད། ངས་ ངའི་བསམ་པ་ལ་དྲན་པ་ཉེར་བཞག་སྒོམ་ལ་འདི་མཐོ་བ་ཞིག་མེད་ན་བསམ་སོང་། ཨོ་འདི་རེད་ད། དྲན་པ་ཟེར་བ་དེ་ཁོ་ག་རེ་ཡིན་ན་ཀྱེ་སེམས་ནང་ལ་དེ། དྲན་བསྡད་ཀྱོག་དེ་འདྲས་ག་བ་ཡིན་ན་ཀྱེ་དྲན་པ་ཁྱོན་ནས་མ་བརྗེད་པ་ཅིག་སྒོམ་བསྡད་ཡ་རེད། དྲན་པ་ཟེར་བ་ཅིག་དོ། དྲན་པ་ཟེར་བ་དེ། ཉེ་བར་བཞག་ཟེར་ལབ་འོང་དུས་ཉེ་བར་བཞག་ཟེར་དུས། པུཊ་ཟེར་བའི་བཟོ་འདྲ་རེད། སེམས་ག་བ་བཞག་ན་དེ་ལ་བསྡད་པ་དེ། དཔེར་ན་ཇ་ལ་བཞག་ན་དྲན་པ་ཉེར་བཞག་ཆགས་ཡོད་རེད། ཕོར་པ་ལ་བཞག་ན་དྲན་པ་ཉེར་བཞག་ཆགས་ཡོད་རེད། ལུས་ལ་བཞག་ན་དྲན་པ་ཉེ་བར་བཞག་པ་ཆགས། ཉེ་བར་བཞག་ཟེར་བ་དེ་སེམས་དེ་ལ་བཞག་པ་ཟེར་ལབ་པ་རེད། འཇོག་སྒོམ་ལ་གཅིག་པ་རེད། འཇོག་སྒོམ་རང་རེད། འཇོག་སྒོམ་ལ་དྲན་པ་ཉེར་བཞག་ཟེར་ཡ་དེ་ད། ཨ་ནི་དབུགས་འཇོག་སྒོམ་ཟེར་ཡ་དེ་ཚོ་གང་ག་འཇོག་སྒོམ་ལ། ཁྱེད་ཚོ་དྲི་བ་ག་རེ་ཡོད་ན་གཏོང་བ། དྲི་བ་གཏོང་བ་ཡིན་ན་ང་ཚོ་ཡག་པོ་ཡོད་རེད། སོ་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 ཡར་རྒྱས་འགྲོ་གི་རེད། ཨ་ནི་དེ་གི་ག་རེ་ག་རེ་ཧ་གོ་གོ་འདུག་ག་རེ་ག་རེ་དོགས་པ་འདུག་ང་ཡིན་ན་དེ་ལབ་བདེ་བོ་ཆགས་འགྲོ་གི་རེད། དོགས་པ་ཅིག་མ་ལབ་ན་གལ་གོ་ཡོད་མ་རེད། དེ་ལ་ཞི་གནས་སྒོམ་ལབ་མ་ར། ཞི་གནས་སྒོམ་ལབ་རེད། ཞི་གནས་ལབ་རེད་དེ་ཚོ། ཞི་བ་གནས་པ་ཟེར་ལབ་རོ། ཚིག་ཁོ་རང་ཚིག་འགྲེལ་བརྒྱབ་ན་ཞི་ཟེར་བ་དེ་པིས་ལབ་རོ། གནས་ཟེར་བ་དེ་ད་ག་རང་ལ་བདེ་བ་ལབ། ཨ་ནི་ཀྱེ། དེ་ལས་ཀ་ཡིན་ན་རེད། ག་བ་ཡིན་ན་དཀའ་ངལ་ཞེ་པོ་ཅིག་འཕྲད། སེམས་དེ་ཟང་ཟིང་ཞེ་པོ་ཅིག་ཆགས་ཡོང་བ་ཡིན་ན། ཨ་ནི་ནང་ལ་སླེབས་དབུགས་འབྱུང་རྔུབ་རང་སྒོམ་བསྡད་པ་ད། ཡུལ་གཅིག་ལ་དམིགས་པ་དེ་ལུས་འདི་འདྲས་ཀྱི་དྲན་པ་ཉེ་བར་བཞག་བསྡད་ན་སེམས་དེ་ལྷུག་ལྷུག་འདྲ་བོ་ཆགས་འགྲོ་གི་རོ། ཞི་གནས་ཟེར་བ་འགྲེལ་བཤད་དེ་རེད། སེམས་ཞི་བ་གནས་པ་ཟེར་ལབ། དེ་mind peace ཟེར་ཡག་ཅིག་རེད། ད་ཁོ་དེ་འདྲས་བསྡད་ཀྱི་རོ། དེའི་རྩེ་ལ་ག་གེ་མ་དྲན་ན་སེམས་ལྷུག་ལྷུག་བསྡད་བསྡད་ཀྱི་རོ། དེ་རེད། ཞི་གནས་ཟེར། ཚིག་མང་པོ་འདུག་ཞི་གནས་འདྲ་བོ་བསམ་གཏན་འདྲ་བོ་དང་། དྲན་པ་ཉེར་བཞག་འདི་ག་ཚང་མ་གཅིག་པ་རེད་བ། ཨོ་དྲན་པ་ཉེར་བཞག་ཟེར་བ་དེ་ཞི་གནས་ཀྱི་པཱར་ཆ་ཤས་ཅིག་ཆགས་ཡོད་རེད། དབུགས་འབྱུང་རྔུབ་ཟེར་བ་དེ་ཞི་གནས་ཀྱི་ཆ་ཤས་ཅིག་ཆགས་ཡོད་རེད། ཞི་གནས་ཟེར་བ་དེ་འདི་ལབ་དང་ང་ཚོ་དབྱིན་ཇིའི་ནང་ལ་placement meditation ལབ་མི་འདུག་སེམས་དེ་འདྲས་བཞག་བཞག་པ་ཅིག་སེམས་དེ་འདྲས་བཞག་བཞག placement meditation ཨ་ནི་ད་ལྟ་ཞེ་ད་ག་རང་བཞག་བཞག་རྒྱུ་ཅིག་མར་བཞག་བཞག་རྒྱུ་ཡོད་ར། སེམས་ད་ག་རང་place ཟེར་དུས་བཞག་པ་དེ་འདྲས་ཀྱི་གོང་དུ། འདི་ལ་meditation ལབ་འདུག་ཨ་ནི་ངེད་ཚོ་སཾ་སྐྲྀཏ་བྱས་ན་ཤ་མ་ཐ་ལབ་འདུག་ཤ་མ་ཐ་ལབ་འདུག་བོད་པའི་སྐད་ནང་ལ་ཞི་གནས་ལབ་རོ། ཤ་མ་ཐ་ཟེར་བ་དེ་སཾ་སྐྲྀཏ་བྱས་ན་ཤ་མ་ཐ་ལབ་རེད། ཨ་ནི་འདིའི་ནང་ལོགས་བྱས་ན་བོད་པའི་སྐད་ནང་ལོགས་ལ་ཞི་གནས་ལབ་རེད། ཨ་ནི་དབྱིན་ཇིའི་ནང་ལ་དེའི་ཚིག་ཁ་ཤས་བེད་སྤྱོད་གཏོང་འདུག placement meditation ཟེར་ཡ་དེ་ཤུགས་ཆེ་བ་བེད་སྤྱོད་གཏོང་འདུག single point meditation ཟེར་ཡ་དེ་བེད་སྤྱོད་གཏོང་འདུག single point meditation ཟེར་ཡ་དེ་བེད་སྤྱོད་གཏོང་འདུག mindfulness ཟེར་བ་ཡིན་ན་འདི་སྐྱེ་ཐོག་གི་དྲན་པ་ཉེར་བཞག་ཟེར་བ་དེར་ཁོ་single point ཁོངས་གཏོགས་ལ་འགྲོ་གི་རེད། དེ་ཡིན་ན་དེ་ཁྱད་པར་ཡོད་རེད། mindful ཟེར་དུས་དྲན་པ་ཉེར་བཞག་རང་རེད། དྲན་པ་སེམས་དེ་ལ་གཏད་དེ་ཀྱང་དེ་རང་གོ་ཡོད། རེད་བ། སྐྱེ་ཐོག་འདྲ་བོ་འདྲ་བོ་ཅིག་འདུག་བ། བསམ་གཏན་འདྲ་བོ། བསམ་གཏན་ཟེར་བ་དེ་འདི་རེད་རེད་བ། ང་ཚོ་ད་ལྟ་འདོད་པའི་གི་ཁམས་ལ་ང་ཚོ་དེ་ཀྱི། ད་ལྟ་ང་ཚོ་འདོད་པ་བ་ལབ་ར། ང་ཚོ་འདོད་པ་ཁ་ལག་ཟ་དེ་འགས་དོ་ཀྱི་འདི་ཚོ་དུག་ལོག་གོན་དེ་འགས་འདོད་པ་བ་ལབ་ར། འདི་ནས་ཡང་སྒོམ་བརྒྱབ་ནས་ཨ་ནི་སེམས་ཡར་ཡར་འགྲོ་འགྲོ་དུས་ད་ང་ཚོ་གི་ཉོན་མོངས་ཐམས་ཅད་མེད་པ་ཆགས་འགྲོ་རེད་ཟེར་ལབ། ད་འདིའི་སེམས་དེ་ལ་བསམ་གཏན་ལབ་རེད། བསམ་གཏན་ཟེར་བ་དེ་ཁམས་གོང་མའི་གི་སེམས་དེ་ཚོ་ལ་བསམ་གཏན་ལབ་རེད། བསམ་གཏན། སེམས་བརྟན་པོ་ཡོད་རེད་ལབ། ད་ང་ཚོ་ནང་བཞིན་སེམས་དེ་གྱེས་ཀྱོག་ཀྱོག་ད་དེ་འདྲ་ཡོད་མ་རེད་ལབ། སེམས་བརྟན་པོ་རེད་ལབ། ཁམས་གོང་མའི་གི་འདི་གི་ལྷ་དེ་ཚོ་སྒོམ་བརྒྱབ་ཏིང་ངེ་འཛིན་བྱེད། ཨ་ནི་དེ་སེམས་དཔེ་བརྟན་པོ་ཡོད་རེད། བསམ་མནོ་བརྟན་པོ་ཟེར་ལབ། བསམ་གཏན་ཟེར་དུས། ཁྱོད་ཚོ་དེ་ལྷོད་ལྷོད་བྱས་ནས་དེ་ཡག་དེ་ཕར་ཚུར་རྒྱབ་ག་འདྲ་ངེས་འདུག་ན་ངས་ལྷོད་ལྷོད་བྱས་དེ་རེད་བ། ཨ་ནི་ཅི་མ་གཏོགས་འགྲོ་གི་འདུག་ན་དེ་ལ་འགྲོ་འགྲོ་བྱས་ཆུ་ཚ་བོ་གཏོང་འདུག་ན་ཕར་ཕྱོགས་གཏོང་ཡ་ཡོད་རེད། དྲི་བ་གཏོང་འདུག་ཡིན་ད་དེ་ནས་ང་ཚོ་དེའི་དང་པོ་དེ་ལ་འགྲེལ་བཤད་འདྲ་བོ་དེ་ས་འགྲོ། ཨ་ནི་དེ་ནས་སྒོམ་རྒྱག་ཡ་ཡིན་ད་ང་ཚོ་ག་འདྲ་ག་འདྲ། དྲི་བ་གཏོང་འདུག་བྱས་ཡ་ཁྱོད་རང་ཚོ་དེ་ལ་སླེབས་འོང་དུས་དེ་རིང་དོགས་པ་འདྲ་བོ་ཡོད་རྒྱུ་ཡོད་རྒྱུ་ར། ག་རེ་དོགས་པ་ཡོད་ན། སྐད་བྱས་ན་ངས་གི་ལན་ཐེབས་སྲིད་པ་རེད། སྐད་བྱས་ན་ཐེབས་སྲིད་ཀྱི་མ་རེད། མ་ཐེབས་ན་གལ་ཡོད་མ་རེད་རོ། རྐང་པ་རྡོ་རྗེ་ཅི་རིམ་བྱས་ཏེ་གང་དེ་རེད་དེ་ཐུག་དེ་འདུག་ཡོད་ན། ཁ་ཁྱད་པར་ཡོད་མ་རེད་དེ། ཁོ་རྐང་པ་དང་དེའི་བདེ་ཐང་དེ་ཚོ་ག་རེ་རེད་ཟེར་ན། གཙོ་ཆེ་ཤོས་དེ་རྐང་པ་དང་ལག་པ་དང་ལུས་པོ་བྱ་སྟངས་དེ་ག་རེ་ཟེར་ན། གཉིད་མ་ཡོང་བ་དང་སེམས་གཞན་དག་ལ་ཤོར་མ་འགྲོ་བ། དེ་གཉིས་ཁྱད་པར་རེད། དེ་གཉིས་ཁྱད་པར། ད་འདི་ག་རེ་བྱེད་དུས་ཡག་འདུག་བ་ཡིན་ན་ད་སོ་སོ་ལ་ལྟོས་ཡ་རེད། ཨེ་འདྲ་བྱས་ནས་བསྡད་བསྡད་པ་ཡིན་ན། གཉིད་སླེབས་འོང་ར། ལག་སོང་དེ་འདྲ་བྱས་བསྡད་བསྡད་པ་ཡིན་ན་གཉིད་ལག་སོང་སླེབས་འོང་། ཏོག་ཙམ་དེ་འདྲ་བྱས་ན་ཡང་འདི་ཆགས་རེད་དེ། སེམས་དེ་གཉིད་དེ་མེད་པ་ཆགས་རེད། གཉིད་ཁ་གཏད་བཅག་ཐུབ། ཡང་མིག་དེ་འདྲ་འདྲ་བོ་ལྟ་ག་ས་ག་ལ་ན་སེམས་ག་ས་ག་ལ་འཇོག་འགྲོ་རེད། ཡང་དེའི་ཆེད་དུ་མིག་དེ་མར་བཙུམ་ཡོད་རེད། བྱིང་བ་དང་རྒོད་པ་ཟེར། བྱིང་བ་ཟེར་དུས་གཉིད་ལབ་རེད། གཉིད་མ་སླེབས་ཡོང་བ་དང་། རྒོད་པ་ཟེར་དུས་ག་ས་ག་ལ་འགྲོ་འགྲོ་བ་དེ་ལ། དབྱིན་ཇི་སྐད་ནང་ལ་excitement ཟེར་ཡ་དེ་ལབ་འདུག་ག་ས་ག་ལ་འགྲོ་འགྲོ་བ་དེ་ལ་excitement ཟེར་ལབ་འདུག་འོ་ཡ་མ་འཇོག་འགྲོ་གི། ཨ་ནི་བྱིང་བ་ཟེར་བ་དེ་sink ཟེར་ཡ་འདྲ་བོ་ཅིག་ལབ་འདུག་ང་ཚོ་ཆུ་ནང་ལ་མར་ཨེ་འདྲ་མར་ཟག་འགྲོ་རོགས་མ། ཆུ་ནང་ལ་མར་ཟག་འགྲོ་སེམས་ཡིན་ན་ལ་མ་རེད་འདི་འདྲ་བྱེད་འགྲོ་དུས། འོ་འདི། Laxity, laxity འོ་འདི་ཏོག་ཙམ་laxity ཟེར་བ་དེ་ཚད་ཏོག་ཙམ་མཐོན་པོ་ཡིན་ཟེར་ཏེ། དེ་དབྱིན་ཇི་གི་ཆུ་ཚད་དཔེ་དེ་ད་ཉིན་སོ་འདྲ། ག་རེ་ཡིན་ན་དབྱིན་ཇི་ཁ་ཤས་གོ་མི་འདུག་སྟེ། Laxity ཟེར་ད་གོ་མི་ལབ་འདུག sink ཟེར་བ་དེ་ལབ་དུས་ལབ་སོ་ཧ་གོ་གི་འདུག་འོ་དེ་ཡིན་ཟེར། དེ་ཧ་གོ་མ་སོང་། དེ་laxity ཟེར་ཡ་དེ་བེད་སྤྱོད་གཏོང་མཁན་འདུག་ཚིག་མཐོན་པོ་བེད་སྤྱོད་གཏོང་འདུག laxity ཟེར་ཡ་དེ་བེད་སྤྱོད་གཏོང་འདུག་དེ་ཡིན་ད། ད་ཁྱོད་ཚོ་དྲི་བ་གཏོང་ཡོད་དོ་བྱས་ན་དཔེ་དེ་ཡག་པོ་ཆགས་རེད་ངས་ཚོར་བ། ད་འདོད་པ་ཆུང་བ་ཆོག་ཤེས་པ་ཟེར་བ་དེ་གོ་གི་རེད་ཟེར་བ། ད་དེ་རེད། འདོད་པ་ཆུང་བ་ཟེར་བ་དེ། ད་ང་གཅིག་གཅིག་གོ་གཉིས་གཉིས་གོ་རྐྱང་རྐྱང་བསམ་བསྡད་པ་ན་སྒོམ་རྒྱག་ཡ་ད་ཁྱོན་ནས་ཡོང་མ་རེད་མ་རེད། ད་ང་གོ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 ་བསམ་བསྡད་པ་ཡིན་ན་ད། དཔེ་ང་ཚོ་རྟག་པ་རེ་ཞིག attachment ཟེར་ལབ་རོགས་ད་ཀྱི་desire དེ་རྗེས་སུ་འཇུག་བསྡད་པ་ཡིན་ན་གཅིག་ཡོད་ན་གཉིས་གསུམ་ཡོད་ན་དེ་འདྲ་བསམ་བསྡད་པ་ཡིན་ན་ད་སྒོམ་རྒྱག་ཡ་གི་ཆ་རྐྱེན་དེ་སྐྱོན་ཆ་ཞེ་པོ་ཡོད་རེད་ཟེར་ད་རོ། ཆོག་ཤེས་པ་ཟེར་དགོས་ད་དགོས་རེད་ཟེར་བ་ཁྱོད་རང་སྒོམ་རྒྱག་པ་ལ་ཁ་ལག་དགོས་རེད། དུག་ལོག་དགོས་རེད། ཁང་པ་དགོས། ཆོག་ཤེས་པ་ཟེར་ལབ་ཡོང་དུས་ད་དེ་འདྲ་ཅིག་འགྲིག་གི་རེད་ད་ཟེར། དེ་satisfy ཟེར་ཡ་ཅོ། Satisfy དགོས་ཡོད་རེད་ཟེར་རོ། ད་དེ་འགྲིག་རེད། Contentment ཟེར་ལབ་འདུག་དབྱིན་ཇི་སྐད་ནང་ལོགས་ལ་ད་ཆོག་ཤེས་ཟེར་བ་དེ་ད་དེ་འདྲ་ཅིག་དགོས་ཡོད་རེད། ད་དེ་ང་ཚོ་བྱེད་ཐུབ་མ་རོགས་བཤད་མ་ཐུབ་པ་ལ་ད་ལྷག་ཏུ་དེར་ཨ་རིའི་ལུང་པ་ཧ་ལས་པའི་ཁག་པོ་རེད་དོ་ད། ད་ཁ་ལག་ཡིན་ན་དང་པོ་ཅིག་སླེབས་འོང་དུས་པས། ད་ཟ་ནི་ཟ་ཐུབ་ཡ་མི་འདུག་གཡུག་འདི་སྐྱ་གཡུག་བྱས་ཏེ་ད་གཡུག་ཡ་ལ་དཔེ་སྐྱ་སུ་མོ་འདུག་ད་དེ་འདྲ་གཡུག་དགོས་རེད་བསམ་བསམ་ན་མ་གཡུག་ན་ནི་ཟ་ཐུབ་མི་འདུག་རུལ་འགྲོ་འདུག་དེ་བཞིན་དུ་དུག་ལོག་དག་རུ་རེད་འདུག་གང་ང་ད་ལ་སྐྱེ་ཉོ་སྐྱེ་གཡུག་ཞུ་ཅི་ད་བྱེད་འདུག་བག་མེད་ལོངས་སྤྱོད་ཟེར་གི་མ་རེད་པས། ཧ་ལས་པ་བྱེད་འདུག་ང་ཚོ་བོད་ལ་ཡིན་ན་འདི་ཡོད་མ་རེད། ད་ཅིག་ག་རེ་ཡོད་པ་དེ་དང་པོ་བེད་སྤྱོད་གཏོང་། ཨ་ནི་དེའི་འོག་ལ་ཉོ་དགོས་ན་ཉོ། ག་རེ་བྱེད་དགོས་ན་བྱེད། ཨ་ནི་ལས་ཀ་དེ་ཡང་ཞེ་པོ་ཅིག་ལས་མ་དགོས་པ་བྱེད་རོགས། བེད་སྤྱོད་གཏོང་ཡག་དེ་ཡང་ཞེ་པོ་ཅིག་གཏོང་མ་དགོས་པ་བྱེད། ཨ་ནི་ལྷུག་ལྷུག་འདྲ་བོ་ཅིག་ཡོང་འདུག་ད་འདི་ལུང་པ་དེ་ལ་ད་བེད་སྤྱོད་གཏོང་ཡག་ལ་དཔེ་ཁྱོན་ནས་ག་ཚོད་ཡིན་ན་ཕར་གཏོང་། ག་རེ་ཡིན་ན་ཉོ། ཨ་ནི་ལས་ཀ་རྒྱག་དགོས་རོགས་མ་རྒྱག་རོགས་རྒྱག་རོགས། ད་ཁོ་ག་རེ་ཟེར་བ་ཡིན་ན་བེད་སྤྱོད་གཏོང་ཚར་རོགས། ད་འགྲོ་དགོས་རོགས། ད་འགྲོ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 ་དེ་ནས་stress དང་depression སླེབས་འོང་དོ། ད་ལས་ཀ་དེ་ཨར་མ་ཐད་ཀྱིན་དེ་ནས་ད་དངོས་གནས་བྱས་པ་ཡིན་ན་ཅིག་ཆོག་ཤེས་པ་ཟེར་བ་དེ་བྱས་པ་ཡིན་ན་ཨ་ནི་དེ་ས་ད་ཡིན་ན་ཆོག་ཤེས་པ་ཟེར་བ་དེ་བྱེད་དཔེ་ཁག་པོ་འདུག་ཀམ་པ་ནི་དེ་ཚོ་དུག་ལོག་ཡིན་ན་རེད། ཅ་ལག་ཡིན་ན་གསར་པ་ཅིག་མཐོང་དེ་གི་གསར་པ་རེད་ཤག་དེ་ཅིག་ཉོ་དུ་དགོས་དོ་ས་རྙིང་པ་དེ་འཕྲོ་བརླག་སོང་ས་རེད། ཡོད་ཡོད་ཚར་དེ་འདྲའི་རྐྱང་རྐྱང་བྱས་ན་ནི་ད་དཀའ་ངལ་ཞིག་འདུག་དངོས་གནས་བྱས་པ་ཡིན་ན་ད་གང་ཡོད་པ་དེ་ཨ་ནི་དེ་ས་བེད་སྤྱོད་རྒྱུན་རིང་སུ་གཏོང་། ཨ་ནི་འགྲིག་པ་འགྲིག་པ་བྱས་པ་ཡིན་ན་ཨ་ནི་ལས་ཀ་དེ་ནང་བཞིན་བྱེད་དགོས་ཡ་ཡོད་མ་རེད། དཔེ་ཆ་དེ་ནང་བཞིན་རག་ཐབས་འཚོལ་དགོས་ཡ་ཡོད་མ་རེད། ཨ་ནི་ཆོས་བྱེད་ཡ་ཡིན་ལ་རེད། མི་ཚེ་དེ་ཏོག་ཙམ་ལྷུག་ལྷུག་འདྲ་བོ་ཡོང་རོགས། ང་ཚོ་དེ་ཏོག་ཙམ་གལ་ཆེན་པོ་འདྲ་བོ་ཡིན་ས་རེད། སོ་སོ་སྒེར་ངོས་ནས་ད་མི་གཞན་དག་ག་རེ་བྱེད་ན་བྱེད། མ་བྱེད་ན་མ་བྱེད། སོ་སོ་སྒེར་ངོས་ནས་ཅ་ལག་ཡིན་ན་ད་ལམ་སང་གསར་པ་ཅིག་ཉོ་ཆོག་ཆོག་དེ་མ་གཡུག་ཆོག་ཆོག་མ་བྱེད་པ་བྱེད། གང་ཡོད་པ་དེ་བེད་སྤྱོད་འདྲ་བོ་གཏོང་། དེ་འདྲ་བྱས་པ་ཡིན་ན་ཡང་ཏོག་ཙམ་དཔེ་ཆ་དེ་ཐེབས་རྩ་མང་པོ་དགོས་མ་རེད། ལས་ཀ་ཐེབས་རྩ་མང་པོ་བྱེད་དགོས་མ་རེད། སེམས་དེ་ལྷུག་ལྷུག་ཏོག་ཙམ་ཡོང་རོགས། འོ་དེ་བྱེད་པ་ཡིན་ས། ཆོག་ཤེས་པ་ཟེར་བ་དེ་རེད། འདོད་པ་ཆུང་བ་དང་ཆོག་ཤེས་པ་ཅིག་དགོས་རེད། དེ་མེད་པ་ཡིན་ན་འདོད་རྔམ་རྐྱང་རྐྱང་བྱས་པ་ཡིན་ན་ཨ་ནི་ཁྱོན་ནས་སྒོམ་རྒྱག་ཐུབ་མ་རེད། ཨ་ནི་ཆོག་ཤེས་པ་ཟེར་བ་དེ་སེམས་བསམ་བློ་དེ་འདྲ་ཅིག་མེད་པ་ཡིན་ན་ད་འགྲིག་གི་རེད་འགྲིག་གི་རེད་བསམ་པའི་བསམ་བློ་ཅིག་མེད་པ་ཡིན་ན་སྒོམ་རྒྱག་ཡག་གི་དུས་ཚོད་ཁོ་རང་རག་མ་རེད་ཟེར་ཁྱོད་རང་རེད་བ། ད་དེ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་སྒོམ་སོགས་སྒྲུབ་སླ་བ་ཡོད། ད་ལས་སླ་བོ་ཡོད་རེད་ཟེར་བ། གནས་གང་དུ་སྐུ་གསུང་ཐུགས་ཀྱི་རྟེན་གསུམ་གཡབ་ན། སེམས་ལྷུག་ལྷུག་ཐོག་མཐོང་བ་སྐྱེ་བའི་ཁྱད་པར་ཡོད། ད་དེ་འདྲ་ཅིག་དང་ང་ཚོ་སྒོམ་འདྲ་བོ་ཅིག་རྒྱབ་བྱས་པ་ཡིན་ན་དེ་བ་ལ་སྐུ་གསུང་ཐུགས་རྟེན་འདྲ་བོ་ཅིག་གཡབ། ཨ་ནི་ཡོངས་ཁྱབ་འདྲ་བོ་ཅིག་བཀྲམ། དེ་འདྲ་ཅིག་བྱས་པ་ན་ཏོག་ཙམ་སེམས་སྐྱིད་པོ་འདྲ་བོ་ཅིག་ད་སྒོམ་རྒྱབ་ཡིན་བསམ་བསམ་འདྲ་བོ་ཡོང་འདུག་ད་ང་ཚོ་ཆུང་ཆུང་སྐབས་ལ་བག་ཆགས་འདྲ་བོ་ཅིག་རེད་བ། ད་དབྱིན་ཇི་དང་ཁོ་ཚོ་ཡིན་ན་དེ་འདྲའི་གི་གོ་ཡོད་ཀྱི་མ་རེད། ཡང་སྒོམ་རྒྱབ་པ་ལ་གོ་ཡོད་ཀྱི་མ་རེད། ང་ཚོ་ཅིག་སྐུ་འདྲ་འདྲ་བོ་འདྲ་དང་སྐུ་པར་འདྲ་བོ་འདྲ་དང་ཅིག་ཡོངས་ཁྱབ་འདྲ་བོ་ཅིག་བཀྲམ་བྱས་པ་ཡིན་ན་ད་སེམས་ནང་ལ་ཆོས་བྱེད་ས་འདྲ་བོ་ཅིག་སླེབས་བསམ་བསམ་འདྲ་བོ་ཅིག་སེམས་ནང་ལ་ལྷུག་ལྷུག་ཅིག་ཡོང་འདུག་འོ་དེ་འདྲའི་འདྲ་བོ་ཅིག་བྱས་པ་ཡིན་ན་ཨ་ནི་སྒོམ་རྒྱག་ཡག་གི་སེམས་ལྷུག་ལྷུག་འདྲ་བོ། སྒོམ་གྱི་སྐབས་སུ་རང་གི་ལུས་ཀྱི་འདུག་སྟངས། ད་འདི་རེད། ད་སྒོམ་རྒྱག་པའི་སྐབས་ལ་ད་ང་ཚོ་དེའི་འདུག་སྟངས་དེ་ད་ངས་གོ་གི་ཡོད། ད་འདི་ནས་མར། སངས་རྒྱས་རྣམ་པར་སྣང་མཛད་ཀྱི་བཞུགས་སྟངས་དང་མཐུན་པར་ཆོས་བདུན་དང་ལྡན་པ། ཆོས་བདུན་ལྡན་ངང་ནས་འདུག་དགོས་ཟེར་ལབ་རོགས། སངས་རྒྱས་རྣམ་པར་སྣང་མཛད་ཟེར་ཡ་ཅིག་ཡོད་རེད། ང་ཚོ་རྒྱལ་བ་རིགས་ལྔ་ཟེར་བ་ཅིག་ལབ་འདུག་རྒྱལ་བ་རིགས་ལྔ་ཡི་ནང་ནས་ཤར་རྣམ་པར་སྣང་མཛད། ལྷོ་རིན་ཆེན་འབྱུང་ལྡན། ནུབ་འོད་དཔག་མེད། བྱང་དོན་ཡོད་གྲུབ་པ། ཨ་ནི་མི་བསྐྱོད་པ་ཟེར་ཡ། དཀྱིལ་དུ་མི་བསྐྱོད་པ་ཟེར་ཡ་ཅིག་ཡོད། དེའི་ནང་ནས་ཤར་རྣམ་པར་སྣང་མཛད་ཟེར་ཡ་དེའི་གདན་ཐོག་དེ་དེ་དགོས་རེད་ད། ད་དེའི་གདན་ཐོག་དེ་དེ་ཐོབ་པ་ཡིན་ན། སྒོམ་རྒྱབ་པའི་སྐབས་སུ་དེ་ཐོབ་པ་ཡིན་ན། ཨ་ནི་སེམས་ག་ས་ག་ལ་ཤོར་མ་འགྲོ་བའི་གི་ཁྱད་པར་དང་། ཨ་ནི་ཅིག་འདི་འདྲའི་གི་ཅིག་གཉིད་མ་ཁུག་པ་དང་། ད་འདི་ཚོ་ལ་ཁྱད་པར་ཡོད་རེད་ཟེར་ལབ་པ་རེད་ད། དང་པོ་དེ་ལ་ད་དེ་རེད་དོ། རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར་ལབ་དུས་ད་འདི་འདྲས་བྱས་ནས་བསྡད་དགོས་ཡོད་ར། ད་ང་ཚོ་རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར་ད་འདི་འདྲས་བྱས་ནས་བསྡད་དགོས་ཡོད་ར། ད་ཀྱི་འགྲིག་ས་ར་ད་ང་ཚོ། ད་དེ་ཐོག་འདྲ་བོ་དེ་འདྲས་ཀྱི་རེད་ཀྱི་རོ། རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར་ད་དེ་འདྲས་དེ་རོ། སྤྱིར་བཏང་གི་སོ་སོ་ད་ལུས་པོ་གར་བསྡད་ད་མ་བསྡད་རེད་ད། ཡིན་གཅིག་མིན་གཉིས་དེ་འདྲས་བསྡད་དགོས་པའི་ངེས་པ་ཟེར་གྱི་ཡོད་མ་རེད། སོ་སོ་ནམ་རྒྱུན་ག་འདྲས་བསྡད་ཀྱི་འདུག་ན་གང་ལྟར་སྒོམ་རྒྱག་པའི་སྐབས་སུ་གཉིད་མ་ཁུག་པ་བྱས་ཏོ་སེམས་ག་ས་ག་ལ་མ་ཤོར་བ་ལུས་པོ་ག་འདྲས་ཀྱི་བྱེད་དུས་དེ་སླེབས་འདུག་བ་ཡིན་ན་དེ་བྱེད་དགོས་ད། ད་སྔོན་མ་དེ་སྒོམ་རྒྱག་མཁན་དེ་ཚོ་ད་ཁོང་ཚོ་ད་ཉམས་མྱོང་ཞེ་པོ་ར། ང་ཚོ་མི་གཅིག་གི་ལམ་སང་གི་འདི་འདྲ་བྱས་ན་ཡག་འདུག་ཟེར་བ་དེ་ཐག་བཅད་ཡ་ཁག་པོ་རེད། སྔོན་མ་རྒྱག་ནས་ཁྱེར་ནས་བུད། ད་མི་ལོ་སྟོང་ཕྲག་དང་སྟོང་ཕྲག་ཁོ་རང་ཚོ་ཉམས་མྱོང་སྟེང་ནས་འདི་སླེབས་འོང་ཆོག་ར། འདི་ཡག་ཤོས་ཀྱི་ཕལ་ཆེར་ཆགས་ཡོད་རེད། ད་ཁོ་ཚོ་དེ་ཐོག་དེར་བ་ཡག་ཤོས་ཀྱི་ང་ཚོ་ད་ལྟ་གསར་བ་ཀྱི་རིག་པ་གསར་བ་ཐོག་ནས་འདི་ཡག་པོ་ཞུ་ཡོད་ལབ་པ་ཡིན་ན་ཆ་ཨེ་ཡོད་མི་ཡོད་རེད། ཁོང་ཚོ་གི་ལབ་ཕྱོགས་དེ་ཕལ་ཆེར། ད་རྡོ་རྗེ་སྐྱིལ་ཀྲུང་གི་ལག་པ་གཉིས་དེ་མཉམ་བཞག་ཟེར་ལབ་འདུག་ད་འདི་འདྲའི་བྱས་ནས་ལག་པ་འདི་འདྲའི་བྱས། ལག་པ་སངས་རྒྱས་འདི་ཤཱཀྱ་ཐུབ་པའི་གི་འདི་འདྲའི་བྱས་བསྡད་འདུག་ལག་པ་འདི་འདྲའི་བྱས་འདུག་འདི་འདྲའི་བྱས། ད་འདི་ཁ་ཤས་སྒོམ་རྒྱག་དུས་འདི་འདྲའི་བྱས་འདུག་ལག་པ་དྲང་པོ་ཞིག་བྱས་བསྡད་འདུག་ད་སྒོམ་ཞེ་དྲག་རྒྱག་མྱོང་མེད་པའི་གི་རྟགས་རེད་ཁོ། ཀྱེ་མི་ཁ་ཤས་སྒོམ་རྒྱག་དུས་འདི་འདྲའི་དྲང་པོ་ཞིག་བྱས་འདུག་འདི་འདྲའི་བྱས་པ་ཡིན་ན་ཁྱོད་ནི་འདི་གཟུགས་པོ་ལྷུག་འདྲ་བོ་ཅིག་སླེབས་མ་རེད། གཟུགས་པོ་ལྷུག་ལྷུག་ཅིག་མ་སླེབས་ན་སྒོམ་ཁྱོན་ནས་རྒྱག་ཐུབ་མ་རེད། རྐང་པ་ཡིན་ན་རེད། ལག་པ་ཡིན་ན་རེད། ཆ་ཚང་གཟུགས་པོ་ལྷུག་ལྷུག་ཅིག་མ་སླེབས་ན། སེམས་དེ་ཁོ་དཀྱིལ་མ་ཅིག་བཞག་འདུག་ཞེ་པོ་ཅིག་ག་ས་ག་ལ་མགྱོགས་མ་ཆུད་པ་བྱེད། ཞེ་པོ་ཅིག་ག་ས་ག་ལ་མ་ཅིག་མར་བསྡད་བྱས་ནས་གཉིད་ཁུག་སོང་བ་མ་ཡིན་པ་བྱེད། དཀྱིལ་མ་ཅིག་བཞག་དགོས་འདུག་ད་འདི་གི་རོགས་པ་བྱེད་དགོས་ར། གཟུགས་པོ་གི་སཔོ་ཊི་བྱེད་དགོས་ཡོད་ར། ཁོ་ལ་སེམས་དཀྱིལ་མ་ལྟ་བ་འགྲོ་བ་ཅིག་ལ་རོགས་པ་བྱེད་དགོས་ར། དེ་རོགས་པ་བྱེད་པ་ལ་ལུས་དེ་ཡང་དེ་ནང་བཞིན་གྱི་ཞེ་པོ་དམ་དྲགས་པ་མ་ཡིན་པ། ཞེ་པོ་ལྷུག་དྲགས་པ་མ་ཡིན་པ། ཨེ་འདྲས་ཀྱི་མེད་པ་ཡིན་ན་ཁོ་ཕན་ཐོགས་ཐུབ་མ་རེད། ཡང་ལུས་པོ་དེ་འདྲའི་འདྲ་བོ་ལག་པ་དེ་འདྲའི་འདྲ་བོ་བྱས་བསྡད་ན་གཉིད་ལས་འོང་། གང་བྱུང་མི་བྱུང་དེ་འདྲས་བྱས་བསྡད་པ་ཡིན་ན་གཉིད་ལས་འོང་། འདི་གཉིད་མ་ལས་པའི་ཆེད་དུ་རེད། འདི་འདྲ་བྱེད་དགོས་པ་རྒྱུ་མཚན། ཞེ་པོ་ཅིག་ཨེ་འདྲས་བྱས་བསྡད་པ་ཡིན་ན་གཟུགས་པོ་ལ་ཏོག་ཙམ་དྲག་པོ་འདྲ་བོ་ཅིག་ཨེ་འདྲས་འདྲ་བོ་ཅིག་བྱས་བསྡད་པ་ཡིན་ན་ཡང་འདི་ཀྱི་སེམས་དེ་ལྷུག་ལྷུག་འདྲ་བོ་ཞེ་པོ་སླེབས་མ་རེད། ཁོ་འདི་འདྲ་བྱས་བསྡད་པ་ཡིན་ན་སོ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 ་བསྟུན་ཡ་རེད། མཚམས་མཚམས་ལ་འདི་འདུག་བ། མཚམས་མཚམས་ལ་གཉིད་ཞེ་དྲག་མེད་པའི་སྐབས་འདུག་བ། སོ་སོ་ལ་གཉིད་མེད་པ་བྱས། ཨ་ནི་ཀྱེ་གཉིད་ཁྱོན་ནས་མེད་པའི་སྐབས་དེ་འདྲ་འདུག་ཞོགས་ཀས་སྔ་པོ་ཡིན་ན་གཉིད་ཡར་སད་ས་དེ་འདྲ་ཡིན་ན་གཉིད་མེད་པའི་སྐབས་འདུག་ཨ་ནི་དེ་འདྲའི་སྐབས་ཡིན་ན་འདི་འདྲ་བྱས་བསྡད་ན་འགྲིག་པ་རེད། ད་ཁོ་སྒོམ་རྒྱབ་སྟེ་དེ་འདྲའི་ལག་པ་དེ་འདྲ་ཞེ་པོ་ཞིག་གལ་ཆེན་པོ་ཞིག་མ་རེད། དེ་འདྲ་བྱས་ནས་གར་བཞག་བསྡད་པ་ཡིན་ན་གཉིད་སླེབས་ཡོད་མ་རེད་ཁོ། རེད་བ། ཨ་ནི་ད་མཚམས་མཚམས་ལ་གཉིད་འདྲ་བོ་ཅིག་སླེབས། གཉིད་སླེབས་ཡོང་འདུག་པ་ཡིན་ན་ལག་པ་དེ་དེ་འདྲའི་འདྲ་བོ་ཅིག་འདི་ནས་ཕར་སྟོང་པ་དེ་བཞག་རླུང་སླེབས་འོང་དེ་ནས། དེ་ནས་གཉིད་དེ་ཕལ་ཆེར་ཞེ་དྲག་སླེབས་མ་རེད། དེ་འདྲ་བྱས་བསྡད་པ་ན་གཟུགས་པོ་དེ་ཡང་དེ་འདྲའི་ཅིག་དྲང་པོ་བྱས་དང་དེ་ནས་ལག་པ་དེ་ཕར་ཏོག་ཙམ་རྐྱོང་། དེ་འདྲ་བྱས་བསྡད་ན་གཉིད་དེ་བཀག་འགྲོ། གཉིད་མེད་པའི་སྐབས་ཡིན་ན་དེ་འདྲ་བྱས་པ་ཡིན་ན་སེམས་ཕར་ལ་གཏད་ཐུབ་པ་ཡག་རེད། ད་དུང་ཁོ་ག་རེ་ཟེར་ན་ད་ལྟའི་གི་སྐབས་སུ་སེམས་དེ་ག་ས་ག་ལ་ཤོར་བསྡད་པའི་སྐབས་རོ། ཁོ་དཔེ་གྲུང་པོ་ཞེ་པོ་ཅིག་རེད་འདུག་ར། ཞོགས་ཀས་སྔ་པོ་ད་དུ་བ་ཅིག་ད་ལས་ཀ་ད་མང་པོ་ཅིག་དྲན་ཡོང་ཡོད་ར། དེའི་སྐབས་ལ་སེམས་ཕར་བཞག་པ་ལ་ག་རེ་དགོས་ཡོད་ཟེར་ན་སོ་ནང་ལོགས་སྡོད་ཐུབ་དགོས་རོ། སེམས་སྡོད་པ་ལ་ལུས་པོ་དེ་དེ་འདྲའི་འདྲ་བོ་ཁུང་ཁུང་འདྲ་བོ་ཅིག་ཡང་གྲུག་འདྲ་བོ་ཅིག་སླེབས་པ་ཡིན་ན་སེམས་དེ་ནང་ལོགས་ལ་བཅུག་ཡག་ལ་ཡང་ཤུགས་རྐྱེན་སྤྲད་ཀྱི་རོ། ཁོ་ཕན་ཐོགས་ཡོད་རོ། ཨེ་འདྲའི་སེམས་དེ་གྲུང་པོ་ཡིན་པའི་སྐོར་ལ་ཨ་ནི་དེ་འདྲ་བྱས་བསྡད་པ་ཡིན་ན་དེ་སེམས་ག་ས་ག་ལ་འགྲོ་གི་རེད། དེ་ནི་འདི་སེམས་དེ་དེ་བཞག་ཐུབ་མ་རེད་དེ་ལ་རོ། དེ་བྱས། སྐེད་པ་དྲང་པོར་བཟུང་ཟེར་ཡ་དེ་ག་རང་རེད། སྐེད་པ་འདི་འདྲའི་བྱས་ནས་དྲང་པོ་བཟུང་ཟེར་ལབ་དང་། དྲང་པོ་བཟུང་དགོས་པའི་རྒྱུ་མཚན་དེ་ག་རང་རེད། གཉིད་སླེབས་འདུག་པ་ཡིན་ན་དྲང་པོ་བཟུང་དགོས་རེད། འདི་འདྲའི་བྱས་འདི་འདྲའི་ཏོག་ཙམ་བྱས་འདི་འདྲའི་ཡག་བྱས་པ་ཡིན་ན་གཉིད་དེ་དྭངས་རང་མེད་པ་ཆགས་རེད། གཉིད་མེད་པ་ཆགས་འགྲོ། དྲང་པོ་འདི་འདྲའི་བཟུང་བསྡད་པ་ཡིན་ན། ད་གཉིད་ཁྱོན་ནས་མེད་པའི་གི་སྐབས་གཟུགས་པོ་དེ་འདྲའི་ཡོང་བྱས་གཉིད་ཁྱོན་ནས་མེད། སེམས་ག་ས་ག་ལ་འགྲོ་བསྡད་པའི་སྐབས་ན་དེ་འདྲའི་འདྲ་མོ་བྱས་བསྡད་པ་ཡིན་ན་སེམས་ཕར་དེ་སྤྲད་ཐུབ་ལ་ཡག་རེད། ག་རེ་ཟེར་བ་ཡིན་ན་བཞག་ས་གཅིག་ལ་བཞག་ཐུབ་ལ་ཐུབ་པ་དེ་ཡག་གི་རེད། ག་རེ་ཟེར་ན་འདི་འདྲའི་དྲང་པོ་བྱས་ཏེ་དང་པོ་ཁོ་རང་སེམས་ག་ས་ག་ལ་འགྲོ་བསྡད་ཡོད་རེད། ལས་ཀ་བསམ་བློ་འཁོར་དུས་ཁ་སང་ག་རེ་བྱས་ཡིན་མིན་བསམ་བློ་འཁོར་དུས་རེད། འདི་འདྲའི་བསམ་བློ་འཁོར་དེའི་སྐོར་ལ་འདི་འདྲའི་བྱས་བྱས་ན་དེ་ནི་ག་ས་ག་ལ་འགྲོ་དེ་ནི་བཞག་ཐུབ་མ་རེད། ད་དེ་ད་ཁོ་དེ་སོ་སོ་གི་རང་ཚུགས་ཀྱི་ལྟ་དགོས་རེད། ད་སོ་སོ་གི་སྐབས་དེ་དུས་ལ་སེམས་ག་འདྲས་ཀྱི་དགོས་འདུག་ཡར་དྲང་པོ་བྱས་ན་ཡག་ག་འདུག་འདི་འདྲའི་མར་བྱས་ན་ཡག་ག་འདུག་ག་རེ་ཡག་ག་འདུག་དེ་སོ་སོ་ལ་ལྟ་དགོས། ད་དེ་གསུམ་རེད་སོ། ལུས་རྣམ་སྣང་གི་ཆོས་བདུན་ནང་ནས་གསུམ་ཆགས་སོང་། ཨ་ནི་ཁ་ཧ་ཅང་གདངས་པ་དང་བཙུམ་པ་མེད་པ་ཟེར་བ། ཁ་འདི་འདྲའི་གདངས་བསྡད་པ་ཡིན་ན་ཡང་ཁྱད་མཚར་འདྲ་བོ་དང་མར་བཙུམ་བསྡད་པ་ཡིན་ན་ཡང་ཅིག་ཏོག་ཙམ་དེ་ཡང་དེ་སེམས་དེ་ཁྱད་པར་ཡོད་རེད། འདི་འདྲའི་འདྲ་བོ་མར་བྱས་བསྡད་ན་གཉིད་སླེབས་འོང་རེད། ཁ་མར་རྦད་དེ་བཙུམ་འདི་འདྲའི་བྱས་ཏེ་མིག་བཙུམ་བསྡད་བསྡད་པ་ན་གཉིད་སླེབས་འོང་རེད། ཨ་ནི་ལྕེ་དེ་བ་ཡར་འདི་འདྲ་ཡར་རྒྱག་ཁ་དེ་རྦད་དེ་མ་བཙུམ་པ་བྱས་ན་གཉིད་དེ་མ་ཡོང་བའི་ཡང་ཁྱད་པར་ཡོད་རེད། གང་ལ་གང་འཚམ་གྱི་ཕན་ཐོགས་ཡོད་རེད། ད་ ད་དེ་ད་ལྟ་དེ་བྱིང་ཟེར་བ་དེ་དོ་ཕ་ཡ་ད་བྱ་ཡི་གི་གུ་བྱིང་ང་བྱིང་ཟེར་ཡ། བྱིང་བ་ཟེར་བ་དེ་གཉིད་ལབ་པ་རེད། ད་གོང་ལྟར་གཉིད། རྒོད་པ་ཟེར་བ་དེ་སེམས་ག་ས་ག་ལ་རྒྱུག་འགྲོ་མཁན་དེ་ལ་ཨེག་སའིཊ་མེན་ཊི་ཟེར་ཡ། སེམས་དེ་གཉིས་ཁ་གཏད་རྒྱག་དགོས། ད་གཙོ་བོ་དེ་གཉིས་རེད། ཁ་གཏད་རྒྱག་ས་ཡོད་ན་མེད་ན། སྒོམ་གྱི་ཁ་གཏད་རྒྱག་ས་ཡོད་ན་མེད་ན་དེ་གཉིས་དེ་རེད། ད་དེ་གཉིས་དེ་ག་འདྲས་སླེབས་འདུག་བལྟ་དགོས། ད་དེ་གཉིས་དེ། ལྟ་མཁན་དེ་ག་ལབ་རེད། ལྟ་མཁན་གཉིས་ལ་དེ་ལབ་རེད། དྲན་པ་དང་ཤེས་བཞིན་ཟེར་ཡག་ཡོད་རེད། དྲན་པ་ཟེར་བ་དེ་མའིན་ཌ་ཕུལ་ནེ་སི་ལབ་འདུག་ཤེས་བཞིན་ཟེར་བ་དེ་ཨ་ཝེར་ནེ་སི་ལབ་འདུག་ད་འདི་གཉིས་བལྟ་དགོས། ཁ་གཏད་རྒྱག་ས་ཡོད་ན་མེད་ན་གཉིས་དེ། ཨ་ནི་གཉིད་དང་རྒོད་པ་གཉིས་དེ་རེད། བྱིང་བ་དང་རྒོད་པ་ལ། བྱིང་བ་དང་རྒོད་པ་ཟེར་བ། བྱིང་བ་ཟེར་བ་དེ་མར་གཉིད་ལས་འོང་མཁན་དེ་རེད་དོ། རྒོད་པ་ཟེར་བ་དེ་ག་ས་ག་ལ་རྒྱུག་འགྲོ་མཁན་དེ་རེད་དོ། ད་འདི་ཁ་གཏད་རྒྱག་མཁན་ག་རེ་རྒྱག་དགོས་ཟེར་ན། མའིན་ཌ་ཕུལ་ནེ་སི་ཟེར་ཡ་དེ་གི་ད་རུང་བཞག་དགོས་ཁོ། འགྲོ་འདུག་ན་ཕར་ཚུར་འགྲོ་མ་རྒྱུ་དེ་བ་རང་། ཨ་ཝེར་ནེ་སི་ཟེར་ཡ་དེ་ཁོ་འགྲོ་གི་འདུག་འདུག་མི་འདུག་ལྟ་དགོས་ཁོ། དཔེར་ན་རྐུ་མ་འདྲ་བོ་ཅིག་དེ་བ་ལ་ཡོད་པ་ཡིན་ན། མི་གཉིས་ལྟ་མཁན་བཞག་བཞག་པ་ཡིན་ན། ཨ་ནི་གཅིག་གིས་འཇུས་བྱས། གཅིག་གིས་ཁོ་བྲོས་འདུག་འདུག་མི་འདུག་ལྟ་བསྡད་པ་དེ་གཅིག་པ་གཅིག་གྱུར་རེད། ང་ཚོ་གི་སེམས་དེ་ག་ས་ག་ལ་རྒྱུག་ཡོད་ར། དེ་འདྲ་བྱས་ནས་རྒྱུག་ཡོད་ར། ཨ་ནི་མི་རྐུ་མ་འདྲ་བོ་ཅིག་ཟེར་ཡོད་ན་གཅིག་གིས་ཚུར་འཇུས་བྱས་ར་བ། གཅིག་དེ་གིས་བྲོས་འདུག་འདུག་མི་འདུག་ལྟ་བསྡད་པ་དེ་གཅིག་པ་གཅིག་གྱུར་ར་བ། ཨ་ནི་དཔེར་ན་བཙོན་པའི་བཙོན་ཁང་ནང་ལ་མི་གཅིག་བཅུག་བཞག་པ་ན་དེ་འདྲ་བྱེད་ཀྱི་ར། བཙོན་པ་ལྟ་མཁན་དེ་ཚོ་གིས་ཁོ་དེའི་ནང་ལ་བཅུག་ཐུབ་དགོས་ཡོད་རེད། བྲོས་ཀྱི་འདུག་འདུག་མི་འདུག་ལྟ་དགོས་ཡོད་ར། རེད་བ། འོ་དེ་འདྲའི་ཆེད་དུ་དེ་ནང་བཞིན་གྱི་རེད་ད། ཨ་ཝེར་ནེ་སི་ཟེར་ཡ་དེ་ལྟ་གི། སེམས་དེ་གཞན་དག་འགྲོ་འདུག་འདུག་མི་འདུག་འགྲོ་འདུག་ན་ཚུར་དེ། དྲན་པ་ཟེར་ཡ་དེ་གི་དྲན་པ་བྱེད་ར་བ། ག་རེ་ཟེར། ཁྱོད་རང་དྲན་པ་བྱེད་དེ་བརྗེད་མ་བཅུག་དེ་བརྗེད་མ་བཅུག་དེ་ལབ་ཡ་རྒྱུ། འོ་དེ་རེད། དྲན་པ་དྲན་པ་ཟེར་ཡ་དེ་སྒོམ་ག་རེ་རྒྱབ་ན་དབུགས་ལ་སྒོམ་རྒྱབ་འདུག་ན་དབུགས་དེ་བརྗེད་མ་བཅུག་ལབ། ད་རང་དབུགས་རྐྱང་རྐྱང་དྲན་ལབ། དབུགས་རྒྱུན་མ་བརྗེད་ལབ་རོ། དེ་མཚམས་མཚམས་དེ་ཁོམ་གི་འདུག་ག་རེ་རེད་ན། དབུགས་བཏང་དུས་ཙམ་པ་ལ་ད། ཨོ་ད་ང་དབུགས་བཏང་གི་མི་འདུག་ལབ་བསམ་བློ་འཁོར་ཡ་ཅིག་ར། དབུགས་བཏང་དགོས་འདུག་ལབ་ཡ་ཅིག་ར། ད་འདི་དྲན་པ་ཆགས་པ་རེད། ཤེས་བཞིན། དྲན་པ་དང་ཤེས་བཞིན་དེ་མཉམ་དུ་སླེབས་མཁན་འགྲོ། ཤེས་བཞིན་རེད། ཤེས་བཞིན་རེད། ག་རེ་ཟེར་ན་ཁྱོད་རང་ད་འདི་དབུགས་གཏོང་གི་འདུག་དང་མི་འདུག་ཁྱོད་རང་གི་སེམས་དེ་དེ་བ་ལ་བསྡད་འདུག་དང་མི་འདུག་ལྟ་མཁན་དེ་ཤེས་བཞིན་རེད། ད་ཡིན་ནའི་ང་དེ་འདྲ་བྱེད་བསྡད་དུས་ཙམ་པ་ལ་ད་སྣང་བ་ཡང་འགྲོ་ར། སྣང་བ་གཞན་པ་བསམ་བློ་འཁོར་བསྡད། ཨོ་ད་ང་གཞན་པ་བསམ་བློ་བཏང་ཡ་མ་རེད། ང་དེ་ཚུར་རང་འཇགས་སླེབས་པ་འདུག་ལབ་བྱས་ར། ཨོ་དེ་ཤེས་བཞིན་རེད། ཤེས་བཞིན་བྱས། དྲན་པ་དེ། ད་རུང་བསྡད་དགོས་ད། བསྡད་བསྡད་རྒྱུ་དེ་དྲན་པ་བྱས། ཨོ་དེ་རེད། བསྡད་ཐབས་ཀྱི་ཐབས་ཤེས་བྱེད་བསྡད་མཁན་ཅིག་ཡོད་ར། དེ་ལ་ཕར་བསྡད་ཐབས་ཀྱི་ཐབས་ཤེས་བྱེད་བསྡད་ཡ་ཅིག་ཡོད་ར། ཨོ་དེ། སྐད་བཏང་མཁན་དེ་ཤེས་བཞིན་བྱས། ཨོ་དེ་རེད། དཔེར་ན་དེ་འདྲ་ཅིག་རེད་བ། ཁྱོད་རང་ད་ལྟ་ལྷ་འདྲ་བོ་ཅིག་སྒོམ་དུས་ན་རེད་བ། དེ་ལ་ལྷ་འདྲ་བོ་ཅིག་སྒོམ། རྒྱལ་བ་རིན་པོ་ཆེ་སྐུ་པར་དེ་སྒོམ་དུས་ན་རེད་བ། རྒྱལ་བ་རིན་པོ་ཆེ་སྐུ་པར་དེ་སྒོམ་དེ་དེ། ད་ཁྱོད་རང་གི་སེམས་དེ་ཕར་ལས་ཀ་ལ་འགྲོ་ཚར་རེད་བ། ལས་ཀ་ཡོད་ས་ལ་ད་ཁྱོད་རང་གི་ནང་ལ་དེ་བ་འགྲོ་ཚར། ད་སྒོམ་ད་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་པར་དེ། ད་རྒྱལ་བ་རིན་པོ་ཆེ་སྐུ་པར་དེ་བརྗེད་ཚར་ཁྱོད་རང་གི་རེད་བ། ད་བརྗེད་འགྲོ་དུས། ཨེ་འདྲ་བྱས་ཏེ་ཁྱོད་རང་སེམས་དེ་ག་བ་འདུག་མི་འདུག་ལྟ་ཡོང་དུས་ལས་ཀ་ལ་སླེབས་བསྡད་ཡོད་ད། དེ་ལྟ་མཁན་དེ་ཤེས་བཞིན་རེད། ཨ་ནི་ཚུར་ལམ་སང་སླེབས་ནས་རྒྱལ་བ་རིན་པོ་ཆེ་སྐུ་པར་ལ་བསམ་བློ་གཏོང་དུས་དེ་དྲན་པ་རེད། ད་འདི་ནི་ང་རང་བསམ་བློ་བཏང་དུས་ག་རེ་བསམ་བློ་འཁོར་འདུག་ཟེར་ན། ངའི་སེམས་པ་དེ་བརླག་སྐྱོ་དེ་ཨོ་ཚུར་སླེབས་འོ་དེ་ལ་ནོ་དེ་ཤེས་བཞིན་བྱས། ཚུར་སླེབས་དེ་ཡང་ངས་ཀྱི་ཁ་ལོ་སྒོམ་རྒྱག་ས་དམིགས་པ་གི་ཡུལ་དེ་ཆགས་འགྲོ་ར། དེ་ཡུལ་དེ་དྲན་པ་འགྲོ་ཆགས་འགྲོ་གི་ཟེར་རེད། དྲན་པ་ཟེར་བ་དེ་ཤེས་པ་ལ་བཞག་གི་རེད། ཤེས་པ་རང་ལ་བཞག་གི། བསམ་བློ་གཏོང་བསམ་བློ་དེ་ལ་བཞག་གི། དྲན་པ་དང་ཤེས་བཞིན་གཉིས་ཀ་བསམ་བློ་བཞག་གི་རེད། བསམ་བློ་རང་ང་ཚོ་གི་ཁོན་ཤི་སི་ནེ་སི་ལབ་འདུག་ཁོ་གཉིས་ཀ་དེ་ཤེས་པ་ལ་བཞག་ད་བཞག་དུས་ག་འདྲ་བཞག་ཟེར་ན། ཁྱོད་རང་ཕར་ལ་ལས་ཀ་ལ་འགྲོ་བསྡད་པ། ཨོ་ད་ངའི་སེམས་དེ་དེ་བ་ལ་སླེབས་བཞག་བསམ་བསྡད་མཁན་ཅིག་ཡོད་རོ། འོ་དེ་ལ་ཤེས་བཞིན་རེད། འོ་དེ་མགོ་ཚོས་ར། ད་ང་ཚོ་གཉིས་ནས་ད་སྟོན་པའི་སྐུ་ཅིག་ངས་སྒོམ་བསྡད་པ་ཆ་ཤ་ར། ད་ང་སྟོན་པའི་སྐུ་དེ་སྒོམ་བསྡད་ནི་ང་སེམས་པ་ཡེངས་བྱས། ཨོ་ད་ང་འདི་སེམས་པ་ཡེངས་བཞག་འདི་འགྲོ་ཡ་མི་འདུག་བསམ་ཚུར་ད་ཤེས་བཞིན་གྱི་ཕྱིན་ཚུར་སླེབས་ར། ད་ངས་སྟོན་པའི་སྐུ་ལ་གང་ཟག་ཚུར་སླེབས་ར། སྟོན་པའི་སྐུ་རང་འཇགས་སླེབས་དུས་ངས་སྟོན་པའི་སྐུ་དེ་ངའི་དམིགས་པའི་ཡུལ་དེ་ཆགས་འགྲོ་ར། རེད་རེད། ད་དམིགས་པའི་ཡུལ་དེ་དང་དྲན་པ་དེ་འདྲ་བོ་འདྲ་བོ་ཆགས་འགྲོ་གི་ད། དམིགས་པའི་ཡུལ་དེ་ཁོ་དམིགས་རྟེན་ལབ་རེད། དམིགས་པའི་གི་ར་བཏགས་རྟ་འགྲེང་བུ་རྟེ་ན་རྟེན་ལབ། ད་འོ་མ་གི་གུ་མི་ག་ས་དམིགས། ར་བཏགས་རྟ་འགྲེང་བུ་རྟེ་ན་རྟེན་ཟེར་བ་ཡུལ་དེ་དམིགས་རྟེན་ཟེར་ལབ། ད་དྲན་པ་ཁོ་རང་ལ་འདི་རེད། ཤེས་པ། དྲན་པ་ཟེར་དེ་ང་ཚོ་རྒྱུད་ལ་ཡོད་དེ་ཤེས་པ་ལ་སེམས་དེ། སེམས་དེ་ལ་དྲན་པ་ལ་ཁོ་ཏིས་ཁ་བཞག་དོ། ཕར་ཕྱོགས་སྒོམ་ཡག་དེ་ལ་དམིགས་རྟེན་བྱེད་ཡུལ་བྱེད། སོ་སོ་རྒྱུད་ལ་ཡོད་པའི་བསམ་བློ་དེ་ལ་དྲན་པ་ཟེར། དེ་ནས་དེ་ད་དཔྱད་སྒོམ་འགྲོ་བྱེད་ན་ཡང་ནི་ཁ་ཁ་ཡོད་ངེས་ཀྱི་ད་ངས་ནི་ད་མི་རྟག་པ་ག་འདྲ་ཡོད་བསམ་བློ་འགྲོ་བཏང་བསྡད་དུས་ཙམ་པ་ལ་བསམ་བློ་གཞན་པ་འཁོར་ན་ད་ངས་ནི་ཁོ་མི་རྟག་པ་ལ་ཁྲིད་དགོས་ར། མི་རྟག་པ་ལ་ཁྲིད་ཡོང་ན་ད་ང་མི་རྟག་པ་ཡི་ངའི་དྲན་པ་ཡི་བསམ་བློ་བཏང་ནས་ད་ང་མི་རྟག་པ་ག་ལ་ག་རེ་ག་རེ་སྒོམ་དགོས་ཡོད་མེད་ད་ངས་མགོ་ནས་ཀོན་ཊི་ནིའུ་སི་སྒོམ་ཡ་ཐབས་ཤེས་བྱེད་རོགས། འོ་དེ་ལ་ང་དྲན་པ་ལབ་ན་ཁ་ཁ་རེ་མཐོང་ཐུབ་འདུག་ར། ཡིན་ནའི་སྐུ་གཅིག་ལ་ལྟ་ནས་ད་སེམས་པ་ལ་བཞག་ནས་སྒོམ་ལབ་དུས་ཙམ་པ་ལ་ང་དྲན་པ་དེ་ད་དེ་སྒོམ་རྒྱག་སའི་གི་དམིགས་རྟེན་ལབ་པ་རེད་ཡུལ་བརྗོད་ར། དེ་གཉིས་མིག་སི་ལ་ཀི་ལེར་ལའིན་མེད་སྐྱོ་འགྲོ་བཞིན། ད་ཡིན་ན་དེ་ང་རང་ག་ལེ་ག་ལེ་འགྲིག་འགྲོ་གི་རེད། ཁྱོད་ཚོ་བསམ་ཚུལ་ཞིག་ལབ། འདི་ལ་ཁྱོད་དེ་བསམ་པ་དང་། དམིགས་རྟེན་རོ་དམིགས་རྟེན། ཅི་འདྲ་བོ། ཕོ་ཀ་སི་བྱེད་ཚུལ། དམིགས་རྟེན་ད་རོ་ཨ་ནི་ངས་དྲན་ད་ང་དྲན་པ་བྱེད་འོ་ལ་དོ་ང་དྲན་པ་འདི་ཙམ་པ་ནི་དམིགས་རྟེན་རང་རང་ཅག་ཁྱེར་འོང་གོ་ར་ད་ངས་དྲན་པ་དང་དམིགས་རྟེན་དེ་དབྱེ་བ་ཞིག་བཅད་ཐུབ་མི་འདུག་ཡིན་ནི་དེ་ད་གནད་འགག་ཡོད་ཀྱི་མ་རེད་ག་ལེ་ག་ལེ་འགྲིག་གནད་འགག་ཡོད་ད། གནད་འགག་ཡོད་ད། ཤེས་བཞིན་གྱི་དྲན་པ་འདི་ཚུར་ཁྱེར་ཡོང་གི་རེད་བ། ཤེས་པ་འདི་ཤེས་པ་འདི་སོ་སོ་དམིགས་པའི་ཡུལ་སྒང་ལ་བཞག་ཡས་ཀྱི་ལས་ཀ་ཞིག་ར། དམིགས་པའི་ཡུལ་འདི་སྒོམ་བསྡད་མཁན་གྱི་ཤེས་པ་ཅིག་ཡོད་ར། འདི་དྲན་པ་འགྲོ་ར་ཡོད། ད་ག་རང་ད་རུང་ད་རུང་དེ་དེ་བ་དེ་དྲན་པ་ལ། ཕི་ལ་ག་ལེ་འགྲོ་གི་འདུག་དང་མི་འདུག་ལྟ་མཁན་དེ་ཤེས་བཞིན་བྱེད་རོགས། ཨོ་དེ་སླེབས་བཞག་ད་ཕར། དེ་ནི་ཚོར་འདི་དྲན་རོགས་ད་ཀོ་དེ་དྲན་རོགས་དེ་ལ་དྲན་པ་ཟེར། ཕི་ལ་ག་ལེ་འགྲོ་གི་འདུག་མི་འདུག་ལྟ་དེ་མཁན་དེ་ཤེས་བཞིན་རོགས། ཨོ་ད་འདི་བ་སླེབས་བཞག་ད་རེད་མི་འདུག་ད་སྒོམ་རྒྱག་གི་འདུག་ཟེར་དུས་ཚོར་དྲན་རོགས་ཀོ་དེ་དེ་དྲན་རོགས་དེ་ལ་དྲན་པ་ཟེར། ལས་ཀ་བྱེད་མཁན་དེ་ད། སྔོན་མ་དེ་ལ་དེ་ཡོད་རོགས། འདི་ནི་ལ་དྲན་པ་བརྗེད་བྱས་ནས་འགྲོ་ཟེར་རོགས་ཕི་ལ་འགྲོ་ཟེར་རོགས། ད་ཕི་ལ་ཤེས་བཞིན་ཨོ་ཁྱོད་དེ་ལ་སླེབས་བཞག་ལབ་རོགས། ད་གཞི་ནས་ཡོང་ཚོར་དྲན་རོགས་དེ་ལ་དྲན་པ་ཟེར། དེ་ལ་དེའི་སྐོར་ད། ཤེས་པ་དེ་གཡོ་འགྲོ་ར། གཡོ་དུས་ག་ལ་ལས་ཀ་དྲན་དུས་ལས་ཀ་དེ་དམིགས་པ་རུ་ཆགས་བསྡད་རོགས། ད་རེད། ཚུར་སྟོན་པའི་སྐུ་སླེབས་དུས་ཡང་སྟོན་པའི་སྐུ་དེ་དམིགས་པ་ཆགས་བསྡད། དེ་ནས་ཕར་ཚུར་འགྲོ་མཁན་གྱི་ཤེས་པ་ཞིག་དང་། ལས་ཀ་བྱེད་མཁན་དེ་རུ་ད་ལྟ་མེན་དེ་ཨོབ་ཇེཀ་དེ་ཅེན་ཇི་བྱེད་ན་ཡང་ཡང་། དེ་དེ། ད་རོ་རེད། དམིགས་པ་ཅན་བྱེད་དེ་ག་ངས་དྲན་པ་དེ་ཅན་བྱེད་མི་ལ་འགྲོ་རེད། འདི་འདུག་བ་ཁ་སང་སེམས་ནས་བུ་ན་ལ་ཀུ་ཤུ་གཅིག་ཐག་པ་དང་སྟ་རེ་ཁྱེར་གྱི་འགྲོ་གི་དང་དེ་གཅིག་དྲན་པ་དེ་ དེ་ལ་རོ། ད་རོ་རེད་དྲན་པ་དང་ཤེས་བཞིན་དེ་ལ། སྤྲེའུ་གཅིག་དང་ཨ་ནི་གླང་ཆེན་གཅིག་འདུག་ད་འདི་ཁོ་ག་རེ་ཟེར་ན་བྱིང་བ་དང་རྒོད་པ་གཉིས་དེ་འགྲོ་དེ་ཡོད་རེད། ཁོ་ཁ་གཏད་རྒྱག་དགོས་རེད། ཁོ་ག་ས་ག་ལ་ཤོར་འདུག་འོ་ད། ཨོ་ད་རོ་རེད། རྒོད་པ་ཟེར་བ་དེ་རོ། ག་ས་ག་ལ་རྒྱུག་ཡོད་རོ། ཨ་ནི་བྱིང་བ་ཟེར་བ་དེ་དང་རྒོད་པ་ཟེར་བ་དེ་དཔེ་མཚོན་རྒྱག་འདུག་ད་ལྟ་གླང་ཆེན་དང་དེ་འདྲའི་འགྲོ་དེ་ག་སྤྲེའུ་གཅིག་རྒྱུག་དེ་བ་གཅིག་དང་པོ་ཁ་གཏད་ཁྱོན་ནས་མེད་ཅོག་སོ། ཨ་ནི་ཡར་ཡར་སླེབས་དུས་དེ་ནི་མི་དེ་དེའི་གོང་ལ་ཤོང་ནས་ཁོ་རོ་ག་བ་འགྲོ་ན་འགྲོ་ཡག་འོ་ཅོག་སོ། འོ་འདི་ལབ་པར་ད། བྱིང་བ་དང་རྒོད་པ་ཟེར་བ་དེ་གཉིས་དེ། མཚམས་མཚམས་སླེབས་འོང་དུས་གཉིས་ཁོང་འགྲོ་ཡོད་ན་མཚམས་མཚམས་སླེབས་དུས་ག་ས་ག་ལ་འཁྱོམ་འགྲོ་ཡོད། ད་འདི་དྲན་པ་དང་ཤེས་བཞིན་དེ་འདི་རུ་ཐག་པ་དང་འདི་ག་ས། འོ་དེ་དེ་དེ། ཁོ་འཁྲིག་འདུག་ག་བ་ཡིན་ན་ཅིག་འཁྲིག་འགྲོ་འདུག་ཁོ། ཁོ་ཕར་ཤོར་འགྲོ་ན་ཚོང་འཐེན་འདུག་ཨ་ནི་རྒྱབ་དེ་ནས་མི་གཅིག་གིས་དེད་ཡོང་འདུག་ཁོ་གོམ་རྒྱག་མཁན་དེ། འོ་དེ་དེ། དེ་རེད་དེ། ད་དེ་འོ་དེ་ཡིན་ད། ཨ་ནི་མིག་སྣ་རྩེ་ལ་ཕབ་པ་ཟེར་ཡ་དེ་རེད་རོ། མིག་སྣ་རྩེ་ལ་ཕབ་དགོས་པའི་གི་རྒྱུ་མཚན་སུ་ལ་ཁ་གཏད་རྒྱག་འདུག་སྐབས་དེ་དུས། ད་དྲི་བ་གཏོང་དུ་འགྲོ་ན་ཡག་ས་རེད། མིག་སྣ་རྩེ་ལ་ཕབ་ཟེར་ལབ་དང་མིག་དེ་ལ་ལྟ་གི་རེད་ཟེར་ལབ་དང་སྣ་བུག་རྩེ་ལ་སུ་ལ་ཁ་གཏད་རྒྱག་འདུག་དེ་དུས། རྒོད་པ་ལ་ཁ་གཏད་རྒྱག་འདུག་རྒོད་པ་ལ་ཁ་གཏད་རྒྱག་འདུག་མིག་དེ་བ་ལ་ལྟ་དེ་བ་ཡིན་ན། ག་རེ་ཟེར་ན་རྒོད་པ་དེ་སླེབས་མ་རོ། མིག་དེ་འདྲ་ལྟ་ན་མི་གཅིག་མཐོང་ན་དེ་ལ་འགྲོ་རོ། ཁ་ཐུག་ཁོ་རོ་མོ་ཊ་འགྲོ་ན་དེ་ལ་འགྲོ་རོ། ཁོ་དེ་ལ་བཞག་དེ་བ་ཡིན་ན་རྒོད་པ་ཁ་གཏད་རྒྱག་འདུག་མི་ཁ་ཤས་ཀྱིས་སུ་ལ་མིག་གདངས་ནས་སྒོམ་རྒྱག་གི་འདུག་ག་འདྲ། མིག་སྐྱིད་པོ་སྐྱིད་པོ་དེ་རེད་རོ། མིག་གདངས་དང་བཙུམ་ཟེར་ཡ་དེ་དེ་ཡང་གཅིག་པ་གཅིག་གྱུར་རེད་ད་ལྟ། སྒོམ་རྒྱག་པའི་སྐབས་ཐོག་ལ། ཁྱོད་རང་གཉིད་སླེབས་ཡོང་འདུག་པ་ཡིན་ན། མིག་གཅིག་བཙུམ་པ་ན་ལམ་སང་སྒོམ་རྒྱག་ཐུབ་པ་གཉིད་ཤོར་འགྲོ་དེ། ད་རུང་། ད་ཁོ་མིག་ལྟ་བྱས་དེ་འདྲས་བྱས་ཏེ་སྒོམ་རྒྱབ་དེ་བ་ན་ཡང་གཉིད་དེ་བཀག་ཐུབ་རེད། ཁོ་སེམས་དེ་ག་རེ་བྱེད་ཀྱི་ཞེ་པོ་ཅིག་འགྲོ་མ་ཐུབ་ཆགས་དེ་ཡོད་ར། སྐབས་དེ་དུས་རང་བཞིན་ལྷན་སྐྱེས་ཀྱི་གཉིད་སླེབས་ཡོང་ཡོད་ར། ཁོ་དེ་འདྲས་བྱས་ནས་སེམས་དེ་ཞེ་དྲག་འགྲོ་འགྲོ་བའི་གི་ནུས་པ་འདྲ་བོ་མེད་པ་ཆགས་ས་རོ། འདི་ག་ལ་མིག་གདངས་པ་ཡིན་ན། རྒོད་པའི་གི་ཁ་གཏད་རྒྱག་ཐུབ། མཐོང་གི་འདུག་ཨ། མཐོང་འདུག་ཨ། ཨ་ནི་འདི་ལ་ཅ་ལག་འདི་འོ་དེ་འགྲོ་གི་འདུག་ཨ། མིག་དེ་སེམས་དེ་ལམ་སང་འོ་དེ་མཐོང་རྒྱུ་དེ་འགྲོ་གི་འདུག་ཨ། སྒོམ་རྒྱག་ན། མིག་བཙུམ་ན་ཏིས་ཡག་ག་འདུག་ཡག་ཤོས་དེ་མིག་བཙུམ་ན་རེད། མིག་ཚང་མ་མ་བཙུམ་ན་བཙུམ་ན་ཡག་ག་ཡོད། ཡག་ཤོས་མིག་བཙུམ་ན་རེད། དེ་ནས་འོ་སྒོམ་ཟེར་ནས་མིག་གདངས། འོ་དེ། ཨ་ནི་གཉིད་སླེབས་ཡོང་ཡོད་པ་ཡིན་ན་མིག་བཙུམ་དེ་ནི་ད་རུང་གཉིད་ཁུག་འགྲོ་དེ། ཡང་ཏོག་ཙམ་དེ་འདྲས་བྱེད་ཡ་རེད་མ་གཏོགས་ཕྱེད་ཀ་བཙུམ་ཕྱེད་ཀ་ལྟ་ཡ་རེད་མ་གཏོགས་པ་ལ་འདྲས་ཅིག་ལྟ་དེ་བ་ན་གཉིད་སླེབས་མ་རེད། མིག་ཚང་མ་བཙུམ་ཡ་ཡོད་མ་རེད་གསུངས་པ། གཉིད་མེད་པ་ཡིན་ན་མིག་ཚང་མ་བཙུམ་དེ་ནི་ཡག་པོ་རེད། གཉིད་སླེབས་མེད་པ་ཡིན་ན་གཉིད་ཁྱོན་ནས་དཀའ་ངལ་མེད་པའི་སྐབས་ཡིན་ན་མིག་ཚང་མ་བཙུམ་དེ་ནི་སྒོམ་རྒྱབ་ཐུབ་པ་ཡག་རེད། ཡག་རེད། ད་འདི་ཕྱེད་ཀ་བཙུམ་ཕྱེད་ཀ་མ་བཙུམ་ཟེར་ལབ་དུས་ག་ལབ་པ་རེད་ཟེར་ན། རྒོད་པ་ལ་ཁ་གཏད་ཏོག་ཙམ་བྱ། བྱིང་བ་ལ་ཁ་གཏད་ཏོག་ཙམ་བྱ་བའི་སྐད་ཆ་རེད། ཨ་ནི་འདི་འདྲའི་ཅིག་ལྟ་བསྡད་པ་ཡིན་ན་རྒོད་པ་སླེབས་ཡོང་རེད་ལབ། ག་ས་ག་ལ་འགྲོ་ནས་མཐོང་འགྲོ་རེད་ལབ། བཙུམ་དེ་རྦད་དེ་བཙུམ་པ་ཡིན་ན་གཉིད་སླེབས་ཡོང་རེད་ལབ། ཕྱེད་ཀ་ལྟ་བསྡད་པ་ཡིན་ན་གཉིས་ཀ་ལ་ཁ་གཏད་རྒྱག་ཐུབ་གཉིད་མ་འགྲོ་ཐུབ་རེད་ལབ། ད་སོ་སོ་གི་ལུས་ཁམས་དང་སོ་སོ་གི་ཁམས་ལ་བལྟ་བྱས་ནས་གཉིད་ཁྱོན་ནས་མེད་པའི་སྐབས་ཡིན་ན་མིག་བཙུམ་བསྡད་ན་ཡག་ཤོས་རེད། མང་པོ་དྲན་ཡ་ཅིག་ཡོད་མ་རེད། ཁོ་ག་རེ་ཟེར་ན་ཟང་ཟིང་ཡ་ཅིག་མེད་ཡོད་ཀྱང་གཉིད་ནི་དཀའ་ངལ་མེད་རོགས་ད་ལྟ། ཁ་གཏད་བཅག་ས་གཉིས་དེ་མིག་ཕྱེད་ཀ་དང་ཕྱེད་ཀ་བཙུམ་དགོས་རྒྱུ་མཚན་དེ་སྒུག་པ་དང་བྱིང་བ་གཉིས་ལ་ཁ་གཏད་བཅག་ཡོད་རེད། སྐབས་དེ་དུས་ཁྱོད་རང་ལ་བྱིང་བ་ཁྱོན་ནས་མི་འདུག་གཉིད་ཁྱོན་ནས་མི་འདུག་དེའི་སྐབས་ལ་དེ་ནི་མིག་བཙུམ་བསྡད་པ་ནི་ཡག་ཤོས་རེད། ཁོ་སྒུག་པ་ལ་ཁ་གཏད་མང་བཅག་བསྡད་པ་ནི་ཡག་ཤོས་རེད། རེད་སོང་། ཨ་ནི། ལྕེ་རྐན་ལ་སྦྱར་བ་ཟེར་བ་དེ་ཡང་ད་རང་རེད་ད། འདི་འདྲ་ལྕེ་དེ་ཏིས་མ་དེ་ད་སླེབས་ཤག་རྐན་ཟེར་བ་འདི་ལ་ཡར་སྦྱར་བ་ལ་ལྕེ། འདི་འདྲའི་ལབ་འདུག་ཁ་ཤས་ཟེར་དུས་དེ། ད་དེ་ཡུན་རིང་པོ་སྒོམ་རྒྱག་མཁན་ཡིན་ན། མཆི་མ་དེ་མང་པོ་ཅིག་མ་ཡོང་བ་གི་ཨེ་འདྲའི་གི་ཁྱད་པར་ཡོད་རེད་ལབ་འདུག་ཅེ་ཏོ་ད་མཆི་མ་ཡར་མར་མིག་ན་ད་ཞེ་པོ་ཞེ་པོ་ཅིག་ད་ཁྱད་པར་ག་འདྲ་ཡོད་པ་ཡིན་ན། ཡིན་ན་ཡང་འདི་རུ་བ། ལྕེ་འདི་བྱ་དེ་ན་གཉིད་དེ་ཏིས་བཀག་རེ་ཡོང་། བདེ་བོ་ཅིག་ཡོད་མ་རེད། གཟུགས་པོ་བདེ་བོ་རང་ཡོད་མ་རེད་དེ། ལྕེ་དེ་དེ་ལ་ཡར་བྱ་དེ་བ་ཡིན་ན་གཉིད་སླེབས་ཡ་ལ་ཏིས་དེ་བར་ཆད་གཏོང་། ལྕེ་དེ་དེ་བ་ལ་མ་བྱ་བ་ཡིན་ན་གཉིད་སླེབས་རེད། ཁོ་ག་རེ་ཟེར་ན་ལུས་པོ་ལ་ཁོ་རང་འཇགས་བཞག་ཡོད་མ་རེད། དེ་གི་ཡང་སོ་སོ་དྲན་པ་དེ་ཅི་འདྲ་འགྲོ་གི་འདྲ་བོ་ཅིག་དང་། འོ་དེ་བྱེད་རོགས། ཁོ་དེ་ཟས་དགོས་རོགས་ཡོད་དེ་ལ་ཡར་བྱ་ཞིག་རོགས། དེ་བྱེད་དུས་ཡང་གཉིད་དེ་ཏིས་བཀག་ཡོང་རེད་དེ། དེ་འདྲ་རེད། ཨ་ནི། ད་ཕྲག་པ་གཉིས་དེ་དེ་འདྲའི་བྱེད་རོགས། མིག་སྣ་རྩེར་ཕབ་པ་ཟེར་བ། ལྕེ་རྐན་ལ་སྦྱར་བ་བྱེད་རོགས། ཨ་ནི། ཕྲག་པ་གཉིས། ཕྲག་པ་རང་སར་གློད་པ་ཟེར་ལབ་འདུག་ད་ཕྲག་པ་དེ་འདྲའི་བྱས་ནས་ཞེ་པོ་ཨེ་འདྲའི་བྱེད་བྱ་བ་མ་ཡིན་པ། ཨེ་འདྲའི་ཞེ་པོ་བྱེད་བདེ་བ་མ་ཡིན་པ། ཁོ་རང་སར་གྱི་བཞག་དགོས་རེད་ཟེར། ཕྲག་པ་དེ་འདི་འདྲའི་རང་སར་གྱི་བཞག་དགོས་རེད་ཟེར། ཕྲག་པ་དེ། ཕྲག་པ་ལ་ནི་དཔུང་པ་ལ་འོ་རེད། འདི་ལ་འོ་འདི་ལ་ཕྲག་པ་ལ། འདི་ལ། ཤོ་ཊར། ཤོ་ཊར་ལ་ཕྲག་པ་ལ། ཨ་ནི། ད་དེ་བདུན་རེད། ད་ལུས་རྣམ་རྟོག་གི་ཆོས་དུས་དེ་ཟེར་བ་དེ་རེད། ད་དེ་བྱེད་དགོས་པའི་གི་དགོས་པ་རྒྱུ་མཚན་དེ་ཧ་གོ་སོང་། གཉིད་དང་ཨ་ནི་སེམས་ག་ས་ག་ལ་འགྲོ་ཡ་དེ་ཁ་གཏད་བཅག་ཡ་དེ་རེད་དོ། རོ། གཞན་པ་ད་ཞུ་ཞུ་ཅིག་གི་ཡོད་མ་རེད། ཨ་ནི་ཁ་ཤས་ལག་པ་དེ་འདྲས་བཞག་ནས་སྒོམ་རྒྱག་དེ་རེད་དོ་ཡ། མང་ཆེ་ཤོས་དེ་ར་བ་ད་ཕྱི་རྒྱལ་ཚོ་མང་ཆེ་གི་དེ་འདྲས་ཞིག་རྒྱབ་དེ་འདུག་དེ་འདྲས་རྒྱབ་པ་ན་ལག་པ་དེ་དཔེ་བདེ་བོ་འདུག་ཡོ། ག་རེ་ཟེར་ན་གཉིད་མེད་པ་ཡིན་ན་དེ་འདྲས་བྱེད་བསྡད་པ་ན་པུས་མོ་མགོ་ལ་ལག་པ་དེ་བཞག་དེ་འདྲས་བྱེད་བྱ་ལག་པ་དེ་འདྲས་བཞག་དེ་དེ་འདུག་ཕྱག་རྒྱ་འདི་ལ་ཁྱད་པར་འགྲོ་གི་རེད་དོ། ཨ་ལེ་ལེ། ཁོང་ཚོ་གི་ཕྱག་རྒྱ་འདྲ་མི་རེད་དོ། འོ་འདི་བྱས་ན་ཡང་དབུགས་ཀྱི་དབུགས་གཏོང་སྟངས་དང་རྩ་ལ་ཁྱད་པར་འགྲོ་གི་རེད། ཨ་ལེ་ལེ། ཁོ་ཚོ་འདི་འདྲས་བྱ་འདུག་ད་དེ་གོམ་དེ་རྒྱབ་པ་ཡིན་ན་གཟུགས་པོ་བདེ་བོ་འདུག་འདི་འདྲས་བྱེད་དེ་དུས་ཡོ། འདི་འདྲས་བྱེད་པ་ཡིན་ན་ཏོག་ཙམ་འདི་མ་བདེ་བ་ཏོག་ཙམ་འདུག་འདི་འདྲས་བྱས་ན་བདེ་བ་ཆེ་བ་འདུག་གོམ་རྒྱབ་དུས། གཉིད་མང་བ་སླེབས་རེད་ཡོ། བདེ་བོ་ག་ཚོད་ཡོད་ན་གཉིད་མང་བ་སླེབས་རེད། མིག་སྣ་བུག་ག་རྩེ་ག་དེ་ཐབས་ཤེས་དུ་མགུལ་ཁུག་དང་། ཤུགས་མ་རྒྱབ་ན་ཡང་འདྲ། མགོ་ན་གི་འདུག་དཀའ་ལས་ཁག་འདུག་འདི་ད། ང་ཚོ་སྣ་བུག་ཆུང་ཆུང་ཡོད་འདི་གི་དེ་ན་དཀའ་ལས། སྣ་བུག་ཆུང་ཆུང་། སྣ་བུག་ཆུང་ཆུང་ན་དཀའ་ལས་ཡོད་གི་མ། སྣ་བུག་ཆུང་ན་ཚོང་མ་ཟིན། དཀའ་ལས་རྒྱབ་པ་དཀའ་ལས་རྒྱབ་པ་ན་གི་ར་མི་དེ་འོང་དུ་ཡོད་ཚོད་མི་མཐོང་གོ་མ་རེད་ནས་འགྲོ་ལ། མ་ད་དེ་ལ་དོ་སྣང་སྤྲད་ཡ་ཡོད་མ་རེད་ད། མིག་དེ་ལ་ལྟ་ཡ་དེ་ལ་དོ་སྣང་སྤྲད་ཡ་ཡོད་མ་རེད་རོ། ཁོ་ག་རེ་ཟེར་བ་ཡིན་ན་སྒོམ་རྒྱབ་ས་ག་བ་ལ་རྒྱག་འོ་ན་སྒོམ་དེ་དེ་ལ་རྒྱག་རོགས། སེམས་དེ་དེ་ལ་བསྡད་ཡ་མེད་རེད། ཁོ་དེ་འདྲ་བྱེད་བསྡད་པ་ན་ནི་གཉིད་མ་སླེབས་པའི་ཏོག་ཙམ་ཕན་ཐོགས་ཡོད་རེད་ལབ་འོ། ངས་མིག་སྣ་བུག་རྩེ་ལ་ལྟ་ལ་སྣ་བུག་རྩེ་ལ་ལྟ་ཞིག་ར་ཡིན་ཀ་སྣ་བུག་ཆུང་ན་འདྲ་བེད་མ་ཨུ་ཚུགས་རྒྱག་དགོས་ཁོ། ད་དེ་ཡིན་ད། ད་དེ་ནས་མར་རོ། འདུག་ལུགས་དེ་ལྟར་ད་དོ་ཐོང་འདྲ་བོ་དེ་འདྲའི་གི་བསྡད་པ་ཡིན་ན་ཞེ་ན། སེམས་མི་གཡེང་བ་ལྟར་སེམས་ག་ས་ག་ལ་ཅིག་འགྲོ་འགྲོ་བ་མ་ཡིན་པ་རོ། བྱིང་བ་རྨུགས་པ་ཟེར་བ་དེ་གཉིས་རེད་ད། བྱིང་རྨུགས་ཟེར་བ་དེ་གཉིས་རེད་ད་ར་བ། བྱིང་རྨུགས་ཟེར་བ་དེ་དེ་རོ། བྱིང་རྨུགས་ཟེར་བ་དེ་གཅིག་པ་གཅིག་རྐྱང་རེད་རོ། རྨུགས་ཟེར་བ་དེ་ནག་ཐུམ་ཐུམ་འདྲ་བོ་ཆགས་འོ་ཅོག་དེ་ལབ་འོ་རོ། རྨུགས་པ་ཟེར་བ་ཅིག་ང་ཚོ་རྨུགས་པ། ཨོ་དེ་རྨུགས་པ་ཅིག་ཅེས་ཡོད། རྨུགས་ཀྱི་ལབ་མ་རེད་དེ་ལ། ཅེས་ཡོད་དེ་དེ་འདྲ་བོ་ཅིག་ལབ་ཡོད་རེད། ང་ཚོ་མ་མཐོང་བ་ཆགས་ཡོད། སྤྲིན་པ་མ་ཡིན་པ་དེ་ལ་ག་ལ་ཕོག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 ་དེ་འདྲ་བོ་ཅིག་ཡོད་ལ། སེམས་དེ་འདྲ་འདྲ་བོ་ཅིག་དེ་སླེབས་ཡོང་ན་ང་ཚོ་མཐོང་མ་རོ། ཐག་རིང་པོ་མཐོང་ཐུབ་མ་རོ། དེ་ནང་བཞིན་ལ་སེམས་དེ་འདྲ་ཅིག་སླེབས་འོང་རེད་ལ། བྱིང་བ་ཟེར་བ་དེ་སེམས་མ་ད་ཅི་དེ་ལ་ཡིན་མ་ང་ཚོ་ལེག་སི་ཊི་ཟེར་ཡག་འདྲ་བོ་ད་ལྟ་སིང་ཟེར་ཡག་འདྲ་བོ་ད་ལྟ་མ་སེམས་མ་དེ་འདྲའི་ཆགས་འགྲོ་བ་དེ་ལ་ལབ་རོ། བྱིང་རྨུགས་ད་དེ་ཚོ་ཡོང་མ་རེད་ཟེར་རོ། བྱིང་རྨུགས་གཉིད་འཐིབས་ཟེར་དུས་གཉིད་འཐིབས་ཟེར་ལབ་རོ། ང་ཚོ་བོད་པའི་སྐད་ནང་ལ་ད་གཉིད་སླེབས་ཟེར་ལབ་དུས་གཉིད་འཐིབས་ལབ། གཉིས་འཐེབ་ཟེར་ལབ། གཉིས་འཐེབ་ལ་སོགས་པ་མི་འགྱུར་བའི་ཁྱད་པར་ཡོད་ཟེར་བ། ད་དེ་ཚོ་ཡོང་མ་རེད་ཟེར་བ། ཁྱད་པར་ཡོད་ཟེར། ད་སྒོམ་གྱི་ངོ་བོ་ཟེར་བ། ད་སྒོམ་ཟེར་བ་ག་འདྲ་ཅིག་རེད་ཟེར་ལབ་རོགས། ད་ང་ཚོ་གི་སྒོམ་ཟེར་བ་དེ་ག་འདྲ་ཅིག་རེད་ཟེར་ལབ་ཡོང་དུས། ད་སྒོམ་ཟེར་བ་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ཏིང་ངེ་འཛིན་ཅིག་ལ་སྒོམ་ཟེར་ལབ་དགོས་རེད་ད། སྒོམ་ཟེར་བ་དེ་ལ། ཏིང་ངེ་འཛིན། ཏིང་ངེ་འཛིན་ཟེར་བ་དེ་ཀོན་སེན་ཊྲེ་ཤན་ཟེར་ཡ་ཡོད་དབྱིན་ཇི་གི་ནང་ལ། སེམས་རྩེ་གཅིག་ཏུ་བཞག་བསྡད་པ་དེ་འདྲ་ཅིག་ལ་ད་སྒོམ་ཟེར་ལབ་རེད། ད་སྒོམ་ཟེར་བ་དེ། སྒོམ་ཟེར་བ་དེ་ག་འདྲ་ཅིག་སྒོམ་དགོས་ཟེར་བ་རེད་ཟེར་ན། སྒོམ་གྱི་དམིགས་ཡུལ་དེ་ལ་ད། ཁྱོད་རང་པར་པོ་སི་ག་རེ་ཟེར་བ་ཡིན་ན། སྒོམ་དེ་ལ་ད་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ནང་ལོགས་ལ་སྒོམ་རྒྱབ་དགོས་པའི་གི་དམིགས་ཡུལ་པར་པོ་སི་ག་རེ་ཟེར་ལབ་སོང་ན། ཨ་ནི་ཀྱེ་དེ་རེད་དོ་ང་ཚོ། ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་གི་ཆེད་དུ། འོ་ད་ང་ཚོ་འདི་རེད་བ། ང་ཚོ་གི་ནང་ཆོས་ལ་བཤད་པ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡག་གི་ཆེད་དུ་རེད། སྒོམ་རྒྱབ། དང་པོ་སེམས་བརྟན་པོ་བཟོ། ཞི་གནས་སྒྲུབ། ཨ་ནི་ལྷག་མཐོང་གི་དཔྱད་པ་བྱེད། ཐར་པ་ཟེར་བ་ག་འདྲས་རེད་ཤག་ཐམས་ཅད་མཁྱེན་པ་ཟེར་བ་དེ་ག་འདྲས་རེད་ཤག་ག་འདྲས་བྱས་ན་ཐོབ་གི་འདུག་ག་འདྲས་བྱས་ན་ཐོབ་གི་མི་འདུག་ད་བསམ་བློ་གཏོང་ན་སྒོམ་རྒྱབ་དགོས་རེད། དམིགས་ཡུལ་གཙོ་བོ་དེ་དེ་རེད། ད་དེ། དྲན་པ་ཉེར་བཞག་དང་དབུགས་འབྱུང་རྔུབ་གཅིག་པུ་སྒོམ་བསྡད་མཁན་དེང་དུས་ཀྱི་སྒོམ་དེ་ཚོ་ཁོ་ད་ལྟ་སེམས་དཀའ་ངལ་སེལ་ཡག་གི་དམིགས་ཡུལ་དེ་རེད་བ། གཞན་པ་གང་ཡང་ཡོད་མ་རེད། མཚམས་རེ་དེའི་གི་ཕན་ཐོགས་ཡོང་འདུག་མི་ཁ་ཤས་ད་སྒོམ་ཡོང་བ་རེད། ཨ་ནི་སེམས་ལ་དཀའ་ངལ་ཞེ་པོ་ཅིག་ཡོད་པ་ཡིན་ན། སྒོམ་ཅིག་བརྒྱབ་པ་ཡིན་ན་གནས་སྐབས་སྐར་མ་10་20་ཅིག་སྒོམ་བརྒྱབ་པ་ཡིན་ན། འདིའི་འོག་ལ་སླེབས་དུས་ཡང་དེ་དཀའ་ངལ་དེ་དྲན་པ་བརྗེད་པའི་བཟོ་འདྲ་ཏོག་ཙམ་ཡོང་འདུག་མི་མང་པོ་ཅིག་ཐབས་ལམ་དེ་བྱེད་འདུག་ད་ནི་དཀའ་ངལ་འཕྲད་ནས་བྱེད་དུས་འཆམ་འཆམ་འགྲོ་འགྲོ་འདུག་འཆམ་འཆམ་འགྲོ་སོང་ན་དེ་ནི་མི་མཉམ་དུ་སྐད་ཆ་འདྲ་བོ་བཤད་བྱེད་དུས་ཏོག་ཙམ་དཀའ་ངལ་དེ་ལྷག་རེད་དེ་སྔོན་མ་ནང་བཞིན་བསྡད་ཀྱི་མི་འདུག་ཁོ་དྲན་པ་བརྗེད་འདུག་ཡང་། དྲན་པ་བརྗེད་འགྲོ་གི་འདུག་ཨ་ནི་ཀྱི་ཨ་རག་བཏུང་ནས་ཡང་དེ་འདྲའི་འདྲ་བོ་བྱེད་ཡང་ཀྱི་དཀའ་ངལ་ཞེ་པོ་ཅིག་ཡོད་པ་ན་ཨ་རག་འདྲ་བོ་བཏུང་ཀྱི་ཨ་རག་དེ་ཕར་རག་དེ་འཐུང་འགྲོ་དུས་ཡང་ཀྱི་དཀའ་ངལ་ཏོག་ཙམ་ཡོད་ན་ཡང་སྔོན་མ་ནང་བཞིན་དུ་ཚུར་སླེབས་ཐུབ་མི་འདུག་དེ་འདྲའི་གི་བྱས་ནས་བྱེད་ཐབས་བྱེད་འདུག་ད་དེ་ནང་བཞིན། དྲན་པ་ཉེར་བཞག་གི་སྒོམ་ཟེར་བ་འདི་ཚོ་གི་དེ་བྱེད་འོ་རེད། ད་ལྟ་དཀའ་ངལ་ཞེ་པོ་ཅིག་ཡོད་པ་ཡིན་ན་ནང་སླེབས་ཚར་དུས་སྒོམ་རྒྱབ། སེམས་རྩེ་གཅིག་པ་དེ་གཞན་པ་ག་གེ་ཅིག་བསམ་བློ་མ་གཏོང་དབུགས་རང་ལ་ལྟ་བྱེད། ཨ་ནི་དེ་འདྲའི་སྒོམ་རྒྱབ་པ་དང་ཡང་ན་ཡུལ་གཅིག་རང་ལ་ལྟ་བྱེད་སྒོམ་རྒྱབ་ཡ་དང་ཨེ་འདྲ་བྱེད་པ་ཡིན་ན་འདིའི་འོག་ལ། དཀའ་ངལ་དེ་ད་རང་ལ་མ་སླེབས་པའི་གི་དེ་འདྲ་ཡོང་ཟེར། ཁོ་མིའི་སེམས་ཟེར་བ་དེ་དཔེ་དེ་རོ། འགྱུར་བ་གཏོང་དཔེ་ལས་སླ་བོ་རོ། ཡང་ཁོ་དེ་དྲན་པ་བརྗེད་བྱེད་དཀའ་ངལ་སྔོན་མ་ནང་བཞིན་དེ་དཀའ་ངལ་ཏོག་ཙམ་ཡོད་ན་ཡང་ད་ཡག་ཤོས་བྱུང་བ་ན་དེའི་སྐོར་ལ་དཔྱད་སྒོམ་གཏོང་བྱེད་ལྷག་མཐོང་གི་སྒོམ་རྒྱབ་བྱེད་རྦད་དེ་དཀའ་ངལ་མེད་པ་བཟོ་ཡག་གི་ཐབས་ཤེས་དེ་ཡག་ཤོས་རོ། ད་ང་ཚོ་གི་དཔྱད་སྒོམ་ཟེར་ཡག་དེ་དེ་རོ་ད། ད་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་ཐོབ་ཡག་གི་ཆེད་དུ་རེད་ཟེར་རོ། སྒོམ་གྱི་དམིགས་ཡུལ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུའོ། ད་ཇི་ལྟར་སྒོམ་གྱི་རེད་ཟེར་བ་ཡིན་ན། སྒོམ་ཟེར་བ་དེ་ད་ག་འདྲས་བྱ་དགོས་རེད་ཟེར་བ་ཡིན་ན་རོ། ཇི་ལྟར་སྒོམ་གྱི་རེད་ཟེར་བ་ཡིན་ན། ད་སྒོམ་ཟེར་བ་དེ་ལ་ཞི་གནས་ཀྱི་སྒོམ་ལྷག་མཐོང་གི་སྒོམ་གཉིས་ཡོད་རེད། སྒོམ་ཚུལ་དེ་ལ་མ་འདྲ་བ་གསུམ་ཡོད་རེད། ད་སྒོམ་ག་འདྲས་བྱ་དགོས་རེད་ཟེར་ན་ཞི་གནས་ཀྱི་སྒོམ་དང་ལྷག་མཐོང་གི་སྒོམ་ཟེར་བ་དེ་ད་སྒོམ་རྒྱབ་ཡོང་དུས་ཨ་ནི། སྒོམ་ཚུལ་ལ་གསུམ་ཡོད་པ་ལས་དང་པོ་ཟེར། བློ་སྒོམ་ཡུལ་གྱི་ངོ་བོར་འགྲོ་བ་གཅིག་སྒོམ་དེ་འདྲས་བྱ་ཡ་ཡོད་ད། དཔེར་ན་འདི་འདྲས་བྱས་ན་ང་ཚོ་ད། ང་ཚོ་གི་སྙིང་རྗེ་སྒོམ་ཡུལ། བྱང་ཆུབ་ཀྱི་སེམས་སྒོམ་ཡུལ། བྱམས་པ་སྒོམ་ཡུལ། སྟོང་ཉིད་སྒོམ་ཡུལ་ཟེར། སྟོང་ཉིད་རྟོགས་པའི་གི་བློ་སྒོམ་ཡུལ་ཟེར་ན། ད་ག་ལེ་ག་ལེ་སོ་སོའི་རྒྱུད་ལ་སྙིང་རྗེ་དང་ཨ་ནི་བྱམས་པ་དང་དེ་ཚོ་སྐྱེ་ཐབས་བྱེད་དགོས་རོ། ཨེ་རེད། སྙིང་རྗེ་སྒོམ་ཟེར་དུས་དེ་རོ། ཕར་ཕྱོགས་སྡུག་བསྔལ་ན། བྱམས་པ་དང་སྙིང་རྗེ་ནི་ག་འདྲ་ཁྱད་པར་ཡོད་རེད། མི་ལ་བྱམས་སྙིང་རྗེ་ཟེར་ནས་དེ་གཉིས་ག་འདྲ། ཨ་ལས་དེ་རེད། སྡུག་བསྔལ་དང་བྲལ་འདོད་ཀྱི་བློ་དེ་ལ་སྙིང་རྗེ་ཟེར་ལབ་རེད། བདེ་བ་དང་ལྡན་པར་འདོད་པའི་གི་བློ་དེ་ལ་ཡིད་འོང་གི་བྱམས་པ་ཟེར་ལབ་རེད། ད་ཕར་ཕྱོགས་གཅིག་པ་ཏག་ཏག་གཅིག་པ། ཕར་ཕྱོགས་དེ་སྡུག་བསྔལ་གྱི་མེད་སོང་ན། དེ་སྡུག་བསྔལ་གྱི་ང་ཡང་སྡུག་བསྔལ་མེད་ན་ཁོང་ཡང་སྡུག་བསྔལ་མེད་ན་ག་དུས་ཡིན་ན་སྡུག་བསྔལ་གྱི་མེད་པ་ཆགས་ན་བསམ་བསྡད་པའི་བློ་དེ་ལ་སྙིང་རྗེ་ལབ། སྙིང་རྗེ་ཟེར་བ་དེ་འདྲ་ཅིག་ཤ་ཚ་ད་དེ་འདྲ་མྱོང་བསྡད་འདུག་ད་དེ་ཅིག་སྡུག་བསྔལ་གྱི་མེད་སོང་ན་དྲན་རོགས་ང་ཚོ་གི། འོ་འདི་ལ་ཨ་ནི་སྙིང་རྗེ་ཟེར་ལབ་རེད། སྡུག་བསྔལ་བྲལ་བར་འདོད་པའི་བློ་ལ་སྙིང་རྗེ་ཟེར་ལབ་རེད། བདེ་བར་འདོད་པའི་གི་བློ་ལ་བྱམས་པ་ཟེར་ལབ་རེད། ད་དེ་ལ་བདེ་སྐྱིད་ཅིག་ཐོབ་སོང་ན་བསམ་པ་ཡིན་ན་བྱམས་པ་ཟེར་བ་དེ་ལབ་རེད། བརྩེ་བ་ཟེར་ལབ་འདུག་ཁོ་ག་རེ་ཟེར་ན་བརྩེ་བ་ཟེར་བ་དེ་གི་ཡིད་དུ་འོང་བ་ཅིག་བཏགས་རེད། བརྩེ་བ་ཟེར་བ་དེ་གི་ཡུལ་ཕར་ཕྱོགས་དེ་ལ་ཡིད་དུ་འོང་བ་ཅིག་བཏགས་རེད། སོ་སོ་གི་ཕ་མ་བུ་ཕྲུག་སོ་སོ་གི་ད་ག་རེ་ཡོད་པ་ཡིན་ན་དེ་ལ་ཡིད་དུ་འོང་བ་ཅིག་བཏགས་རེད། དེ་ལ་ཅིག་བདེ་སྐྱིད་ཅིག་ཐོབ་སོང་ན་འདི་ལ་སྐྱིད་པོ་ཅིག་བྱུང་ན་བསམ་པའི་གི་བློ་ཅིག་ཡོང་གི་རེད། ད་སྤྱིར་བཏང་འདྲ་བོ་འདྲ་བོ་ད་ཕར་ཕྱོགས་ཚུར་ཕྱོགས་བསམ་བློ་གཏོང་བ་ཡིན་ན། དཔེར་ཆ་བཞག་ན་དེ་ཅིག་ནད་པ་དཔེ་ཛ་དྲག་པོ་ད་སྐྱོ་བོ་བྱས་ནི་དེ་ལ་སོ་སོ་སྙིང་རྗེ་ར་སླེབས་ན་བྱམས་པོ་འདྲ་བོ། སྡུག་བསྔལ་དང་བྲལ་ན་བསམ་པའི་བློ་དེ་ལ། གོ་གི་འདུག་འོ་དེ་རེད། དེ་ལས་ཅིག་རོགས་པ་བྱེད་ན་ལས་ཅིག་བྱམས་པོ་སྒོ་ནས་ད་སོ་སོ་བྱེད་ཉེ་འགྲོ་གི་ད། འོ་དེ་རེད། དེ་ལས་བྱམས་པ་ལབ་དགོས་ན་སྙིང་རྗེ་བྱེད་ན་ད་བྱམས་པོ་བྱེད་ཡ་དེ་བྱམས་པ་ཡིན་ན་ག་འདྲ་ཡིན་ན་བསམ། མཉམ་དུ་མཉམ་དུ་སླེབས་འོ། ཕར་ཕྱོགས་དེ་བདེ་བ་ཅིག་ཐོབ་ན་བསམ་ཡོང་དུས་བྱམས་པ་ཟེར་བ་དེ་སླེབས། སྡུག་བསྔལ་བྲལ་ན་བསམ་དུས་སྙིང་རྗེ་ཟེར་བ་དེ་སླེབས་ཡོད་རེད། དེ་སུ་འདྲ་བོ་འདྲ་བོ་འདུག་དགག་ཕྱོགས་སྒྲུབ་ཕྱོགས་མ་གཏོགས་འདྲ་བོ་འདྲ་བོ་ཅིག་འདུག་དེ་གཅིག་ནེ་གེ་ཊིབ་གཅིག་པོ་ཟི་ཊིབ་འདྲ་བོ་སླེབས་འདུག་དེ་ལ་དེ་ང་ཚོ་སྨན་ཁང་ལས་ཀ་བྱེད་རོགས། ཨ་ནི་ནད་པ་དེ་ཚོ་ད་གསང་སྤྱོད་འགྲོ་གི་འདུག་ཁོང་ཚོ་ལངས་ཐུབ་མ་རེད། ཨ་ནི་གསང་སྤྱོད་འགྲོ་ཡས་ཀྱི་དེ་སྐད་བཏང་གི་འདུག་ཀོལ་བེལ་ལས། ཁོང་ཚོ་གསང་སྤྱོད་ཁྲིད་དུས་སྐབས་ལ་དེ་དངོས་སུ་སྙིང་རྗེ་ཉམས་ལེན་བརྩིས་ན་འགྲིག་གོ་ར། དེ་རེད་ད། ཁྲིད་དུས་ཁོང་ཚོ་གཅིན་པ་གནང་ཡས་ཁོ་ན་དཀའ་ངལ་དེ་བརླག་འགྲོ་ར། ད་རུང་ད། སྙིང་རྗེ་ཉམས་ལེན་རོགས་ད་ཉམས་ལེན་རོགས་རེད་ད་དེ། ཡིན་ནའི་འདི་ལ་བློ་འདི་དངོས་ནས་དགོས་ར། ཀུན་སློང་དགོས། ཀུན་སློང་ཡོད་པ་ཡིན་ན་ཏག་ཏག་དེ་ད་ཉམས་ལེན་དངོས་གནས་དེ་ཆགས་ཡོད་ད་དེ། ད་ཅི་དང་པོ་ཁོ་རང་ལས་ཀུན་སློང་སྐྱེ་ཡག་ད་ཧ་ལས་པའི་གི་གལ་ཆེན་པོ་རོགས། ང་ཚོ་རྒྱལ་བ་རིན་པོ་ཆེ་རྟག་པར་རེ་ཞིག་གསུངས་འདུག་ང་ཞོགས་ཀས་སྔ་པོ་ལངས་ཚར་མ་ཐག་ཏུ་ཨ་ནི་ད་ལྟ་དེ་ཅི་ཐེག་ཆེན་གྱི་ད་ལྟ་ཐེག་ཆེན་ཟེར་དགོས་ན་ད་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ལེན་བཞག་རྒྱུ་གསུངས་འདུག་ཉི་མ་དེའི་ཉིན་མོ་ལ་ད་ག་རེ་ཡིན་ན་ཀུན་སློང་ཡག་པོ་ཅིག་འཁྱེར་ནས་ཞོགས་ཀས་སྔ་པོ་ལ་ཡང་ལངས་བཞག་པ་ཡིན་ན་དེ་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ལེན་བཞག་པ་ཡིན་ན་ཨ་ནི་ལས་ཀ་ག་རེ་བྱས་པ་ཡིན་ན་ཕན་ཐོགས་ཅིག་བྱུང་འགྲོ་འདུག་ཟེར་གསུངས་འདུག་དང་པོ་ཁོང་རང་ལ་ད་དེ་རིང་ང་ལས་ཀ་འགྲོ་བའི་སྐབས་ལ་ངས་ག་ཚོད་ཐུབ་ཐུབ་ཀྱི་རོགས་པ་ཅིག་བྱེད་དགོས། ཨ་ནི་ལྷག་བསམ་རྣམ་དག་སྒོ་ནས་བྱེད་ཤིག་དགོས་བསམ་པ་ཡིན་ན། ལས་ཀ་དེ་ཡང་འཆུག་འགྲོ་གི་ཡོད་རེད། ད་ཅིག་དེ་སོ་སོ་གི་གླ་ཆ་ལེན་ཡག་དེ་ཡང་ཚིག་དང་ལྡན་པ་ཆགས་ཡོད་རེད། སོ་སོ་སྤྲད་ཡག་དེ་ལ་ཏག་ཏག་ཅིག་རེད་དེ་ཡོད་རེད། ཆོས་ཟེར་བ་དེ་དངོས་གནས་ཀྱི་ཆོས་ལག་བསྟར་ཆགས་ཡོད་ད་དེ། རེད་བ། ད་ང་ཚོ་ཆོས་ཅིག་བྱེད་ཡོད་ས་ཁ་ཤས་ནང་ལ་ཀྱེ་ཁ་གཏོང་དཔེ་མང་ཐག་ཆོད་འདུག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 ་དཔེ་ལས་ས་དུས་ནད་པ་དང་དེ་ཚོ་ལ་ཤ་ཚ་སྙིང་རྗེ་ཁྱོན་ནས་མེད་ཆོག་ཅིག་རེད་བ། ག་གེ་ཅིག་སོ་སོ་གླ་ཆ་དང་གཅིག་པ་ཨ་ནི་ཅིག་སྒོར་ཆེན་འདྲ་བོ་བྱུང་ན་དེ་ཡང་མཐོང་དང་མ་མཐོང་གཅིག་པུ་ལ་བསྟུན་ནས་འགྲོ་དེ་ཡ་ད་ཆོས་ཁྱོན་ནས་མ་རེད། ཆོས་རྩ་བ་ཉིད་ནས་མ་རེད་ད་དེ། ཁོ་ག་རེ་ཟེར་ན། ཁྱོད་ཁ་གཏོང་མང་པོ་ཅིག་སྐྱོར་ཡོད་ན་འདྲ་སྒོམ་མང་པོ་ཅིག་བརྒྱབ་ན་ཁྱོད་རང་མི་བཟང་པོ་ཅིག་བཟོ་ཡ་ཆེད་དེ་རེད། ཁོ་མི་བཟང་པོ་འདི་སྐྱེ་ཆ་ཡོད་མ་རེད་ད། ག་རེ་མེད་གོ་ག་བྱས་པ་ཡིན་ན་ནང་ལ་ཁ་གཏོང་རྐྱང་རྐྱང་འདོན། ཨ་ནི་དཔེ་ལས་ཟེར་དུས་ལས་ཀ་ལས་ཡག་དེ་ལ་འགྲོ་ལ་ཕན་ཆད་རྐྱང་རྐྱང་ལས། ཨ་ནི་ཅིག་སྒོར་ཆེན་དེ་མཐོང་དང་མ་མཐོང་རྐྱང་རྐྱང་ད། ཨ་ནི་ནད་པ་དང་སྐྱོ་བོ་དེ་ཚོ་ལ་ཕན་ཆད་ཤ་ཚ་སྙིང་རྗེ་ཁྱོན་ནས་མེད། ད་ཁ་གཏོང་མང་པོ་ཅིག་གཏོང་ན་མ་གཏོགས་དུས་ཚོད་འཕྲོ་བརླག་རོགས་རེད་ད། ཁྱོད་ལ་ནི་འགྱུར་བ་ག་གེ་ཅིག་གཏོང་ཐུབ་ཡོད་མ་རེད། ད་ཏོག་ཙམ་སྐྱོ་བའི་གི་ཕན་ཡོན་ཏོག་ཙམ་ཡོད་ཀྱི་རེད། ཁ་འདོན་སྐྱོར་ཡག་དང་ཞལ་འདོན་སྐྱོར་ཡག་སྒོམ་རྒྱག་ཡག་ཆ་ཚང་སོ་སོ་འགྱུར་བ་གཏོང་ཡག་རེད། ཡར་རྒྱས་གཏོང་ཡག་རེད། ཡར་རྒྱས་ག་གེ་ཅིག་གཏོང་མ་ཐུབ་ན་ད་དེ་འདྲས་དེ་འདྲས་ཀྱི་རེད་ད། ད་དེ་ཆོས་དངོས་གནས་ཆགས་ཡོད། ད་དེ་ཚོ་སོ་སོ་ལས་ལས་དགོས་ཡོད་རེད། ཁོ་གླ་ཆ་དེ་ནས་ལེན་ཚར་ཡོད་རེད། ད་ལས་པ་དེ་ཡང་ལྷག་བསམ་རྣམ་དག་ཅིག་ལས་བྱ་བ་ན་དཀའ་ངལ་ཆུང་རེད་རོ། ད་ཁོ་གླ་ཆ་གཅིག་པུ་ཆེད་དུ་མ་རོ། ད་ཤ་ཚ་འདི་ངས་ཅིག་དེ་རིང་ཅིག་བྱས་བྱ་བ་ན་ང་རང་གི་དགེ་བ་ཅིག་བསགས་འགྲོ་རེད་བསམ་དེ་བ་ཡིན་ན་ཆོས་ཅིག་ཡོང་འགྲོ་རོ། ལས་ཀ་དེ་ཡང་ཆགས་དེ་རོ། དེ་ཡག་པོ་ཡོད། རྒན་ལགས། ད་ང་ཚོ་ཀུན་སློང་དང་པོ་བཅོས་དགོས་རེད། ཨ་ནི་འདི་རྗེས་ལ་ག་རེ་ཕྱིན་ན་འདི་ཡག་ག་ཡོད་རེད་ལབ་ཡ་བྱ་ར། ད་ཀུན་སློང་བཅོས་དང་མ་བཅོས་ད་འདི་ང་ཚོ་མང་པོ་ཉན་ཚར་གོ་ཚར། ད་འདི་ལ་ཁ་ལོ་འདི་ཤོད་སོང་འགྲོ་གོ་ར། ད་འདི་ལ་ཇ་སི་ཊི་ཕའི་ག་འདྲས་བྱེད་དགོས་རེད་ལབ་ཡ་བྱ་མ་རེད། ཀུན་སློང་བཅོས་ན་ཨ་ནི་དགེ་བ་འདི་ཕོན་ཆེ་ཡོད། ད་ཀུན་སློང་མ་བཅོས་ན་དགེ་བ་འདི་ཕོན་ཆེ་ཡོད་མ་རེད་ལབ་ཡ་བྱ་ར། འདི་ང་ཚོ་རྒྱུ་མཚན་ག་འདྲས་ཡང་དག་པ་ཤེས་དགོས་རེད་ལབ་ཡ་བྱ་ར། འདི་ག་འདྲས་ཡོད་ན་བསམ། ག་ཚོད་མཚམས་མཚམས་ང་ཚོ་སྐད་ཆ་ལ་ཀུན་སློང་མེད་ནས་ངས་ལས་ཀ་ཡག་པོ་བྱས་ན་འགྲིག་གོ་རེད་བ། ད་ང་ཚོ་འདི་འགྲིག་གོ་རེད་ཟེར་ནས་ཀུན་སློང་བཅོས་ན་འདི་ལས་ཡག་ག་ཡོད་ལ་ཟེར། ཡག་ག་ཡོད་པའི་རྒྱུ་མཚན་འདི་ག་འདྲས་ཁུངས་སྐྱེལ་བ་རེད་ད། ད་འོ་འདི་སླེབས་དུས་ཙམ་ང་རང་ཡང་ང་རང་སོ་སོ་སེམས་པ་གི་ཇ་སི་ཊི་ཕའི་བྱས་བྱ་ར་ག་འདྲས་བྱེད་དགོས་ཟེར་ན། ཁྱེད་རང་ཀུན་སློང་ཅིག་སྐྱེས་ཚར་ན། ཀུན་སློང་སྐྱེ་བའི་རྐྱེན་གྱིས་ཁྱེད་རང་ཉི་མ་རྟག་པར་འདི་བསམ་བློ་འཁོར་ནས་ནི་ལས་ཀ་ཡག་ག་བྱེད་ཡ་མང་ང་ཆགས་ཀྱི་རེད་ཟེར། གལ་སྲིད་ཁྱེད་རང་ཀུན་སློང་འདི་མ་སྐྱེས་ན་བསམ་བློ་འདི་ཡོད་མ་རེད། བསམ་བློ་འདི་མེད་དུས་ཙམ་པ་ལ་ཁྱེད་རང་ཡག་ག་བྱེད་ད་བྱེད་ཀྱི་རེད་དེ། ཁྱེད་རང་ཡག་ག་བྱེད་10་རག་ཡོད་ན། 10་གོ་སྐབས་རག་ཡོད་ན་ཁྱེད་ད་ལ་གཅིག་གཉིས་མ་བྱེད་ཀྱི་མ་རེད། ག་ཚོད་ཀུན་སློང་འདི་བཅོས་ཚར་དུས་ཙམ་ལ་རྟག་པར་དྲན་པ་འདི་ཡོད་ར། ད་དྲན་ཤེས་བཏང་དུས་ཙམ་པ་ལ་ཨ་ནི་དང་པོ་ཁོ་རང་ནི་ཡག་ག་བྱས། གཉིས་པ་ཡག་ཨ་ནི་འོ་འདུག་འདྲ་བྱས་ནས་ཨ་ནི་ཡག་ག་ཡོད་རེད་ལ་རྒྱུ་མཚན་ཅིག་ང་རང་སེམས་པ་ནང་ལ་འོ་འདི་འདྲ་འགྲོ་ཇ་སི་ཊི་ཕའི་བྱེད་ཀྱི་ཡོད། དེ་མ་གཞི་གཞན་པ་ཅིག་བྱེད་མ་ཐུབ་ངེས་འགྲོ་ཅི་རེད། ཀུན་སློང་བཅོས་ན་ཁྱེད་རང་དགེ་བ་དེ་ཕན་ཆེ་ཡོད་རེད། ཀུན་སློང་མ་བཅོས་ན་དགེ་བ་དེ་ཕན་ཆེ་ཡོད་མ་ལབ་ན། ཅིག་འདི་ར་ཞིག་ཡོད་ན་བསམ་ས་ང་རང་བསམ་རྒྱ་དེ་བཤད་ཉན་དྲན་ས་སྐད་ཆ་རེད། ཏག་ཏག་བསྡད་ཡོད་མེད་ཧ་གོ། སྤྱིར་བཏང་གི་ད་ལྟ་ཀུན་སློང་ལ་རག་ལས་ཀྱི་རེད། དད་པ་ལ་རག་ལས་ཀྱི་རེད་ཟེར་ཡག་ཅིག་འདུག་ད་ལྟ་ཁྱོད་རང་གི་རིགས་ལམ་ད་ག་རང་རེད། རེད་ཡ། ལོ་རྒྱུས་ད་ག་རང་རེད། ང་ཚོ་བོད་པའི་གི་སྐད་ནང་ལོགས་ལ་ག་རེ་ཟེར་ན་རིག་གཞུང་ནང་ལོགས་ལ། ལུས་ནི་སེམས་ཀྱི་རྗེས་འགྲོ་ཟེར་ལབ་རེད། སེམས་ཟེར་ན་མ་ཟེར་ན་ཀུན་སློང་སླེབས་ས་ཡོད། ཀུན་སློང་དེ་ཡོད་པ་ཡིན་ན་སེམས་ལ་རང་བཞིན་ལྷན་སྐྱེས་བྱེད་འགྲོ་གི་རེད་ལབ་གོ། བྱེད་ཀྱི་རེད་བ་ད། ད་སེམས་ནང་ལ་ཁྱོན་ནས་བྱེད་མ་བསམ་ཀྱོག་ཅིག་ཡོད་པ་ཡིན་ན། ད་བྱེད་ཟེར་ཡ་ད་ཧ་ལས་པའི་ཁག་པོ་རེད་ད་ཁོ། རེད་བ། ཁོ་ཀྱི་གླ་ཆ་འདྲ་ཐོང་ཐང་འདྲ་ད་ཀྱི་བྱེད་མ་བྱེད་རང་བྱེད་ཐུབ་པ་ཡིན་ན་ཀྱི་བྱེད་ཀྱི་རེད་མ་གཏོགས་པ་ལ་ཀུན་སློང་བྱེད་བསམ་པའི་གི་ཡག་པོ་ཅིག་བྱེད་དགོས་བསམ་པའི་གི་ཀུན་སློང་མེད་པ་ཡིན་ན་ཡག་པོ་ཟེར་ཡ་ད་ཧ་ལས་པའི་ཁག་པོ་རེད། ད་ཁོ་ཀུན་སློང་ཡག་པོ་བྱུང་ན་དེ་ལས་ཀ་ཡག་པོ་ཅིག་བྱེད་ཀྱི་རེད། ཀུན་སློང་ཡག་པོ་ཅིག་མེད་ན་དེ་ལས་ཀ་ཡག་པོ་བྱེད་མ་རེད། ཁོ་ལུས་པོ་དེ་དེ་གཡོག་པོ་རོགས་རོགས། སེམས་དེ་འགྱུར་བ་ཅིག་གཏོང་ཚར་ན། ཨ་ནི་མི་དེ་འགྱུར་བ་གཏོང་ཚར་ད་གང་ལྟར། མ་རེད། བཏང་སྟངས་དེ་འགྲིག་གོ་ར། ད་དེ་འོ་དེ་ད། ད་སྒོམ་ག་རེ་ཟེར་ན། ད་ད་ལྟ་དེ། ག་འདྲས་འགྲོ་གི་རེད་ཟེར་བ་ཡིན་ན། བློ་དེ་ངོ་བོ་ཕར་འགྲོ་ནས་ཨ་ནི་སྒོམ་རྒྱག་སྟངས་ཅིག་ཡོད་རེད་ཟེར་བ། སྙིང་རྗེ་སྒོམ། བྱམས་པ་སྒོམ། བྱང་ཆུབ་སེམས་སྒོམ་ཟེར་ཡ་དེ། འདི་ཚོ་ཡག་སྟེ་བ་ཅིག་བཞག་ནས་ཨ་ནི་སྒོམ་རྒྱག་ཡ་མ་རེད། སོ་སོའི་རྒྱུད་ལ་སྐྱེ་ཡ་རང་རེད། སྒོམ་རྒྱག་མཁན་བློ་དེ་སྙིང་རྗེའི་ངོ་བོ་སྐྱེ་ཡ་དང་བྱམས་པའི་ངོ་བོ་སྐྱེ་ཡ་རང་ལ་སྒོམ་དགོས་རེད། ད་ཁོ་བྱམས་པ་ཟེར་བ་དེ་ག་འདྲས་ཀྱི་འདུག་པ་ཡིན་ན་སོ་སོ་དེ་ལག་བསྟར་བྱེད་དགོས་ཡོད་རེད། དེ་བྱེད་པ་ཡིན་ན་ཤེས་པ་ནང་བཞིན་ལག་བསྟར་བྱེད་ཐུབ་ན་སོ་སོའི་རྒྱུད་ལ་བྱམས་པ་སྐྱེ་ཡོད་རེད། དཔེ་ཆའི་ནང་ལ་ཤེས་པ་ནང་བཞིན་སོ་སོ་སྙིང་རྗེ་དེ་སྐྱེ་ཐུབ་ན་སོ་སོའི་རྒྱུད་ལ་སྙིང་རྗེ་སྐྱེ་ཚར་ད། གང་ལྟར་སྙིང་རྗེ་སྐྱེ་དུ་ཡོད་ད་འདྲ་དུ་ཡོད། དཔེ་ཆའི་ནང་ལ་ག་རེ་ཤེས་པ་དེ་འདུག་པ་ཡིན་ན། རོ། ཨ་ནི། ད་བྱམས་པ་དང་སྙིང་རྗེ་སྟོང་ཉིད་རྟོགས་པའི་གི་བློ་སོགས་དེ་ཚོ་དེ་འདྲ་སྒོམ་ཚུལ་དེ་དེ་འདྲ་རེད། ངོ་བོ་སྐྱེ་ཚུལ་རང་རེད། སྒོམ་ཚུལ་གཉིས་པ། སྒོམ་བྱའི་ཡུལ་དེ། སྒོམ་བྱེད་བློ་ཡི་ཡུལ་དུ་བྱེད་པ་ཟེར་ལབ་རོགས། ད་དེ་འདྲ་ཅིག་རེད། ད་ང་ཚོ་དེ་རེད། སྟོང་ཉིད་སྒོམ་ཟེར་བ་འདྲ། བདག་མེད་སྒོམ་ཟེར་བ་འདྲ་བོ་འདྲ་ད། ད་ཅིག་དེ་འདྲའི་ཡུལ་ཕར་ཕྱོགས་ཕར་བཞག་ལྷ་སྒོམ་ཟེར་ཡ་འདྲ་ད་ཅིག་ཡོད་དོ། དེ་ཚོ་གང་ག་དེ་ལ་སྐྱེ་ཡ་གི་ཡོད་མ་རོགས། སྟོང་ཉིད་དེ་སོ་སོ་ཕར་ཕྱོགས་ལ་བཞག་ཨ་ནི་ཡུལ་དེ་ཚོ་སྟོང་པ་ཉིད་རེད་འདུག་དུ་མི་འདུག་བདག་མེད་པ་རེད་འདུག་དུ་མི་འདུག་མི་རྟག་པ་རེད་འདུག་དུ་མི་འདུག་ཨེ་འདྲའི་སྒོམ་རྒྱབ་དེ་ཡ་ཡོད་རོགས། འོ་དེ་ཚོ་ཡུལ་སྒོམ་ཚུལ་ཅིག་ཞིག་ཡོད་རེད་ཟེར་བ། ཨ་ནི། ད་དེའི་འོག་དེ་ལས། སྒོམ་ཚུལ་གསུམ་པ། མོས་པ་ཡིད་བྱེད་ཀྱི་སྒོམ་ཚུལ། བསྐྱེད་རིམ་དང་ལྷ་སྒོམ་པ། ལྷ་བསྐྱེད་ནས་ཕྱག་འཚལ་སོགས་ད་དེ་འདྲ་ཅིག་ཡོད་རེད། མོས་པ་ཡིད་བྱེད་ཟེར་བ་དེ་དེ་རེད། ད་གལ་ཡོད་མ་རེད། ད་དངོས་གནས་ཀྱི་དེ་ད་ལྟ་ང་ཚོ་ཅིག་སྒོམ་རྒྱབ་པ་ཡིན་ན་དེ་འདྲ་རྗེ་བཙུན་སྒྲོལ་མ་འདྲ་བོ་ཅིག་སྒོམ་པ་ཡིན་ན་ད་ང་རྗེ་བཙུན་སྒྲོལ་མ་ཡིན་སྙམ་དུ་སྒོམ་རྒྱག་དགོས་རེད། ད་ལྷ་སྒོམ་ཟེར་བ་དེ་རེད། སོ་སོ་རྗེ་བཙུན་སྒྲོལ་མ་རང་སྒོམ་ཡ་རེད། ད་མོས་པ་བྱེད་ཡ་རང་རེད་ད་དེ། ད་མོས་པ་རེད་མ་གཏོགས་པ་ལ་དངོས་གནས་རྗེ་བཙུན་སྒྲོལ་མ་མ་རེད་བ། ད་ང་ཚོ་ད་ལྷ་སྒོམ་ཟེར་བ་དེ་རེད། ད་ལྷ་ཡི་ང་རྒྱལ་ཟེར་བ་དེ་རེད། ང་རྗེ་བཙུན་སྒྲོལ་མ་ཡིན་སྙམ། ད་སོ་སོ་གི་རྗེ་བཙུན་སྒྲོལ་མའི་གི་སྔོན་པོ་སྒོམ་པ་ཡིན་ན་དཀར་པོ་སྒོམ་པ་ཡིན་ན་སྐུ་མདོག་ག་རེ་ཡིན་པ་ཕྱག་མཚན་ག་རེ་ཡིན་པ་ཨ་ནི་དེ་ཐོག་ག་འདྲ་དེ་ཡོད་པ་དེ་ནང་བཞིན་སོ་སོ་སྒོམ་རྒྱག་ཡ་དེ་རེད་ད། བདག་བསྐྱེད་སྒོམ་ཟེར་བ་དང་ལྷ་སྒོམ་ཟེར་བ་དང་ད་དེ་འདྲ་བྱས་ནས་གསང་སྔགས་ཉམས་ལེན་བྱེད་ཐོག་དེ་རེད་ད། ད་དེ་འདྲ་བྱས་ད་ལུས་རྣམ་སྣང་ཆོས་བདུན་ལྡན་གྱི་སྟེང་ནས་ང་ཚོ་སྒོམ་དེ་ས་བྱ་བས། ཨེ་རེད། དུས་ཚོད་དེ་ཡང་ཟིན་འདུག་བྱིང་ཐོག་མེད་ཚོད་ད། ད་འདུག་ཐོག་དེ། དེ་སོ་སོ་ག་འདྲའི་བསྡད་བསྡད་ན་བསྡད་འདུག་ན་འགྲིག་གི་རེད། རྐང་པ་དེ་ཚོ་ཡང་བདེ་བ་མ་གཏོགས་ད་དེ་འདྲའི་མ་བཞག་ན་འགྲིག་གི་རེད། ད་དེ་འདྲའི་བྱས་ནས་ང་ཚོ་ད་ན། ད་སོ་སོ་ག་རེ་སྒོམ་ན་སྒོམ་རོགས། ད་ལྟ་ཞི་གནས་རང་ཡིན་ང་ཚོ་ལྷག་མཐོང་དེ་དེ་འདྲའི་སྐད་ཆ་གཅིག་མིན། ཞི་གནས་སྒོམ་རྒྱག་ཡ་དེ། སོ་སོ་གི་དབུགས་དེ་འདྲ་བརྩིས་བསྡད་ན་འགྲིག་ཡོད་རེད། གཅིག་གཉིས། གཅིག་འདི་བརྩི་དགོས་པའི་རྒྱུ་མཚན་དེ་སྒོམ་རྒྱག་ལས་སླ་ཡོད་རེད་རོ། ད་སྟོང་ཉིད་དང་དེ་ཚོ་མང་པོ་ཅིག་སྒོམ་པ་ཡིན་ན་འཕྲོག་འགྲོ་ནས་སྒོམ་ཐུབ་ཡོད་མ་རེད། དང་པོ་ང་ཚོ་ལས་དང་པོ་བ་ལ་དབུགས་དེ་ལས་སླ་ཤོས་རེད། ཁོ་ག་རེ་ཟེར་ན་བརྩི་ལས་སླ་བོ་རོ། གཅིག་གཉིས་སུ་ཡར་གཏོང་མ་དེ་སྒོམ་བསྡད་ན་འགྲིག་ཡོད་རེད། ཨ་ནི་གཟུགས་པོ་གང་ག་དེ་འདི་འདྲའི་ཅིག་འདི་ནས་མ་འདི་འདྲའི་སྒོམ་རྒྱབ་ནས་འདི་འདྲའི་ཅིག་གང་ག་འདི་འདྲའི་ཅིག་ནས། སེམས་ཤོར་མ་བཅུག་རེད། གང་ལྟར་སེམས་དེ་ད་རང་ལ་བདེ་ཐབས་རོགས་ག་བཞག་འདུག་བ་ནི་དེ་འདྲའི་བྱས་ནས་མར་སྒོམ་གྱི་ཡང་ཡང་དེ་འདྲའི་བྱས་སྒོམ་ན་འགྲིག་མེད་ནི་དེ་འདྲའི་འདྲ་བོ་ལྟ་ས་གཅིག་ལ་ལྟ་བྱེད། སྐུ་འདྲ་འདྲ་བོ་ཅིག་གང་ཡིན་ན་གཅིག་ལ་ལྟ་བྱེད། ཨ་ནི་སེམས་རེ་རེ་ཤོར་འདུག་ན་དེ་ན་རེ་རེ་ལྟ་ཡང་དེ་སྒོམ། ཡང་རེ་རེ་ཤོར་འདུག་ན་དེ་ལ་ལྟ་ཡང་དེ་སྒོམ། དེ་འདྲའི་བྱས་ན་འགྲིག་ཡོད་རེད། ད་སྒོམ་དེ་སེམས་གང་ལྟར་བདེ་ཡག་གི་ཆེད་དུ་ག་འདྲའི་ཅིག་སྒོམ་ན་འགྲིག་ཡོད་ད། ད་དེ་ལུས་པོ་དེ་ལྷུག་ལྷུག་ག་ཚད་ཡིན་ན་ཅིག་ཨ་ནི་གཉིད་མ་ཁུག་པ་ཅིག་སེམས་ག་ས་ག་ལ་མ་ཤོར་བ་ཅིག་ཨ་ནི་སྒོམ་གྱི་ཅོག་ཤོག་དེ་ནི་དེ་འོག་དེ་ལ་སོ་སོ་གི་བསམ་ཚུལ་ཅིག་ད་ག་འདྲའི་སྒོམ་ན་སྒོམ། སོ་སོས་ག་རེ་སྒོམ་ཉན་འཕྲོ་ན་སྒོམ། འོ་ཡ། ད་སྒོམ་རྒྱབ་དུས་དཀའ་ངལ་ཆེ་ཤོས་ག་རེ་ཡོང་འདུག་དོ། ད་ལྟ་མོ་ཊ་དེ་སྐད་རྒྱག་འོང་དོ། ལམ་སང་སེམས་དེ་ལ་འགྲོ་འོང་དོ། ཨ་ནི་ག་རེ་སྒོམ་རྒྱག་ས་དེ་དབེན་པ་དགོས་རེད་ཟེར་ལབ་དགོས་པའི་རྒྱུ་མཚན་དེ་གནད་འགག་འདུག་བ། ད་ལྟ་སེམས་ལམ་སང་དེ་ལ་འགྲོ་འོང་དོ། ང་ཚོ་མོ་ཊ་སྐད་རྒྱག་ཡོང་དུས་ད་རང་ལ་སེམས་དེ་ཤོར་འདུག་ད་སེམས་དེ་ཁྱོན་ནས་བཀག་ཡ་ཁྱོན་ནས་ཡོད་མ་རེད། ད་ངས་དཔེ་བཀག་གོ་གཅིག་འགྲོ་མ་ཡོད་བསམ་དེ་བ་ཡིན་ན་དེ་བྱེད་ཡ་ཡོད་མ་རེད། སེམས་ཟེར་བ་དེ་དེ་ནས་ལས་མོ་ཊ་སྐད་རྒྱག་མ་ཐག་ད་རང་སླེབས་ཚར་དང་ང་ཚོ་སེམས་དེ། འདི་ནས་ལས་ཚག་ཅིག་ལ་ད་རང་སླེབས་ཚར་དང་སེམས། བེལ་དེ་ཐོབ་མི་འདུག་ད་ཁོ་ད་རང་ལ་ཨོ་དེ་ལ་སླེབས་ཤག་ང་སྒོམ་རྒྱག་དགོས་བསམ་སོ་སོ་སྒོམ་ག་བ་རྒྱག་ན་ཚོ་དེ་ལ་ཚོ་དེ། བེལ་མོ་ཊ་སྐད་རྒྱབ་ས་དེ་བ་ལ་འགྲོ་སོང་འདུག་ན་ཨོ་ད་དེ། ཤེས་བཞིན་བལྟ་དགོས། ད་ཤེས་བཞིན་ཟེར་བ་དེ་བལྟ་དགོས། ཁྱོད་རང་བེལ་ལ་མོ་ཊ་སྐད་རྒྱབ་མ་ཐག་ཏུ་སླེབས་ཚར་འདུག་སེམས། དེ་ལ་རྩོམ་འདྲ་བོ་ཅིག་ཡོད་པའི་སྐད་ཆ་རེད་ད། སེམས་དེ་དེ་ལ་བཞག་ཅིག་རེད་བ། མོ་ཊ་སྐད་རྒྱབ་མ་ཐག་ཏུ་དེ་ལ་སླེབས་ཚར་འདུག་ང་ཚོ་སེམས་དེ། ཤེས་བཞིན་ཨོ་ཁོ་དེ་ལ་སླེབས་ཚར་ཤག་བསམ། དྲན་པའི་གི་ཨོ་ང་འདི་སྒོམ་རྒྱག་དགོས་ཡོད་ད་བསམ་དབུགས་འབྱུང་རྔུབ་ལ་སྒོམ་ཐུབ་ན་དབུགས་འབྱུང་རྔུབ་ལ་ཕར་དྲན། ཡང་འདི་ནས་སྐད་བརྒྱབ་ན་དེ་ལ་སླེབས་ཚར་འདུག་ཡོ། དེ་ལ་སླེབས་ཚར་དུས་ཡང་དེ་ཤེས་བཞིན་ཨོ་ཁོ་ཕར་སླེབས་ཚར་འདུག་ད་ལྟ་གཏོང་ཡ་ཡོད་མ་རེད། ད་དེ་ལ་ཚོར་ད་ནི་དྲན་པའི་གི་ཚོར་དེ་ལ་དྲན་དགོས་ཡོད་ད་ཟེར། ཁོ་ག་རེ་ནས་སྒོམ་རྒྱག་ཡ་ད་དྲན་དགོས་ད་ཟེར། ཚོར་འདི་འདྲ་དྲན་གི། ཨ་ནི་སྒོམ་རྒྱག་པའི་སྐབས་ལ་འདི་རེད། སྒོམ་རྒྱབ་ན་རེད། ལས་ཀ་བྱ་བ་ག་རེ་བྱེད་ན་རེད། མ་ཅོ་དེ་ནས་ལ་མོ་ཊ་ཅིག་སྐད་རྒྱབ་ཡོང་བ་ན་ད་ང་སྒོམ་རྒྱག་བཅུག་མི་འདུག་དེ་འདྲ་སྐྱག་ཟིང་ང་ད་བསམ་པ་ཡིན་ན་སྒོམ་སྐད་རྒྱབ་ཐུབ་མ་རེད། སྒོམ་ཡང་རྒྱབ་ཐུབ་མ་རེད་ལ་ཁོང་ཁྲོ་ཡང་ལངས་ཡོང་རེད། ད་ཡོང་ཡ་ཁོ་རང་ཡོད་མ་རེད། ད་དེའི་སྐབས་ཐོག་ལ་ཕི་ལ་སྐད་ཅིག་རྒྱག་འདུག་ཕི་ལ་ཅིག་ཚག་ཅིག་ལབ་སོང་། ང་དེ་ལ་ཤོར་ཚར་ཤག་ང་རང་གི་སེམས་དེ་ད་དེ་སི་ཡར་རྒྱས་གཏོང་དགོས་འདུག་ད་ལྟ་ཡར་རྒྱས་འགྲོ་མི་འདུག་བསམ་ནས་སོ་སོ་གི་སྐྱོན་དེ་ངོས་འཛིན་བྱས་པ་ཡིན་ན་དཀའ་ངལ་དེ་ཡོད་མ་རེད། གཞན་མ་གཏོགས་ཁྱོད་རང་ཤག་ནང་ལ་སྒོམ་བྱས་ཏེ་ནང་མི་གང་ག་ལ་ཁོང་ཁྲོ་ལངས་དེ་ནི། ཁོ་ག་རེ་བྱས་ནས་ད་ལྟ་ཧ་ཡོང་དུ་སྐད་རྒྱག་རུ་ད་ནི་དེ་དང་འགྲིག་དང་ག་སྒོམ་རྒྱག་འདུག་དྲན་དེ་ཡོང་ཡ་ཁོ་རང་ཡོད་པ་རེད། ད་ང་རང་དེ་སི་ཡར་རྒྱས་འགྲོ་ཐུབ་མི་འདུག་ད་ལྟ་ཡར་རྒྱས་གཏོང་དགོས་རེད། འདི་ཚོ་ལས་ཀ་ལས་ཡ་དེ་འདི་ཚོ་གལ་མ་རེད་བ། ད་དེ་ཚོ་ཁོ་རང་ཚོ་སྒོམ་རྒྱག་མཁན་དེ་ཚོ་གྲོང་ཁྱེར་ནང་ལ་སྒོམ་རྒྱག་བསྡད་མཁན་དེ་འདྲ་ཡོད་རེད། དེ་ད་ང་རང་ཡར་རྒྱས་གཏོང་དགོས་འདུག་བསམ། ད་ལས་ཀ་བྱ་བ་གང་ཡིན་ན་རེད། ག་རེ་བྱས་པ་ཡིན་ན་རེད་བ། སྒོམ་གཅིག་པུ་མ་རེད་ད། སོ་སོ་གི་སྐྱོན་དེ་སོ་སོ་ལ་མཐོང་བ་ཡིན་ན། ཕར་ཕྱོགས་དེ་ལ་ཁོང་ཁྲོ་ལངས་ཡ་དེ་མེད་པ་ཆགས་འགྲོ། སོ་སོ་ཕར་ཕྱོགས་དེ་ལ་སྐྱོན་སྐྱོན་སྐྱོན་མཐོང་དེ་ན་ཁོང་ཁྲོ་ཞེ་པོ་ལངས་རེད། ཧ་ལས་པའི་ཁོང་ཁྲོ་ལངས་རེད། ལས་ཀ་ག་རེ་ཡིན་ན་ཁོང་ཁྲོ་ཞེ་པོ་ལངས་རེད། ཁྱོད་ག་རེ་ཡོད་དྲན་ག་དུས་ཡིན་ན། སོ་སོ་ལ་ཁོང་ཁྲོ་རྦད་དེ་ལངས་ཆེ་བ་ཡིན་ན་ཡང་ཅིག་སྐྱོན་རྦད་དེ་བལྟ་བྱས་ན་སོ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 ་ཡང་ཅིག་འཇོན་ཐང་སྐྱེ་མི་འདུག་ཆོས་སྐྱེ་མི་འདུག་ཟེར་སུས་ས་སྐྱེ་མཁན་དེ་ཚོ་མང་ཆེ་ཤོས་དེ་འདྲ་བྱེད་འདུག་ཡོད། ངས་ཅིག་གོ་འཇོན་མ་སོང་བསམ་པ་ཅིག་ཡང་དེའི་སྐབས་མཚམས་ལ་སོ་སོའི་ལས་དེ་ལ་བསམ་བློ་གཏོང་དགོས་འདུག་ཨོ་ད་ང་ལ་འཇོན་ཐང་དེ་མ་གཏོགས་ཡོད་མ་རེད། སྐྱེ་བ་སྔོན་མ་ཁོ་རང་དེ་མ་གཏོགས་མ་བྱས་རེད། ད་ཤི་ཤི་ངས་བྱེད་ཐུབ་ཡ་ག་ཡོད་བསམ་དེ་བ་ཡིན་ན་ཡང་ལྷུག་ལྷུག་ཡོད། ད་བོད་པ་དེ་ཚོ་འབོ་ཆེ་ཆུང་ལྷུག་ལྷུག་ཡོད་དགོས་རྒྱུ་མཚན་དེ་རེད། ཁོ་ག་རེ་ཟེར་ན་དཀའ་ངལ་ཞེ་པོ་ཞིག་བསམ་བློ་གཏོང་མ་རེད། ད་ཁོ་སྔོན་མ་དེ་མ་གཏོགས་མ་བྱུང་རེད། ད་ཅིག་བྱེད་ཡ་ཞེ་པོ་ཞིག་ཡོད་མ་རེད། ལུང་པ་ཤོར་ག་རེ་བྱས་སོང་ད་ལྷུག་ལྷུག་ཅིག་བསྡད་ཤག་སུས་ས་བྱེད་མཁན་མཐོང་ཡ་ཁོ་རང་ཡོད་མ་རེད། བྱེད་དགོས་དེ་ཅི་ད་ག་ག་དེ་ལ་ཤེས་ཡ་རེད་ད། རེད་བ། ཨ་ནི་དེ་ཅིག་གཡས་གཡོན་དེ་བ་ལ་སོ་ཅིག་ག་རེ་ཡིན་ན་སྒོམ་བྱས་ན་ལས་ཀ་བྱ་བ་ག་རེ་ཡིན་པ་ཡིན་ན་མི་ལ་ཕར་ཀྱོག་ཀྱོག་ལྟ་དེ་བ་ན་དེ་སྒོམ་བྱ་ཡ་ཡོད་མ་རེད། ཁྱོན་ནས་ཡོང་ཡ་ཡོད་མ་རེད། ད་དེ་ཁྱོན་ནས་རེག་མ་རེད། ད་དེ་སོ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 ་གི་དེའི་སྐབས་མཚམས་དེ་བ་ལ་འོ་དེ་ཐབས་ཤེས་བྱེད་དགོས། ད་འདི་ལ་གདོང་ལེན་མ་བྱས་ན་ངས་སྒོམ་དེ་ཡར་རྒྱས་གཏོང་ཐུབ་མ་རེད། ད་འདི་ཡང་གདོང་ལེན་བྱེད་དགོས། ད་འདི་ཡང་གདོང་ལེན་བྱེད་དགོས་བསམ་དེ་བ་ཡིན་ན། ཁོ་ཞུ་ཞུ་དཀའ་ལས་ཀྱི་ཡོད་མ། ད་དོན་ཁོ་ད་སེམས་དེ་མ་འགྲོ་ཡི་འདུག་ན་ཚོར་འདི་འདྲའི་འཐེན་ཡག་ཅིག་བཀག་ཡག་ཁྱོན་ནས་ཡོད་མ་རེད། ད་ངའི་སེམས་དེ་ཁྱོན་ནས་བཀག་ཐུབ་མ་འདུག་ད་ག་རེ་དེ་བ་ལ་སྐད་རྒྱབ་དུས་ཕར་སླེབས་སོང་། དེ་བ་སྐད་རྒྱབ་དུས་དེ་བ་སླེབས་སོང་དུ་བསམ་དེ་བ་ན་བཀག་ཁྱོན་ཐུབ་མ་རེད། ཁོ་སེམས་རྣམ་རྟོག་ཟེར་བ་ཚག་ལམ་དེ་སླེབས་ཚར་འདུག་ད་ནམ་བུ་དེ་ཚག་ལ་དེ་ག་ཚོད་སེམས་ཁ་ཁ་དེ་སླེབས་ཚར་ཡོད་རེད། འདི་ཁོ་ཕར་སླེབས་ཚག་ཟེར་བ་དེ་སྐྱོན་ཆ་གང་མ་རེད། སོ་སོ་སེམས་དེ་བྱེད་ཐུབ་ཡོད་མ་རེད། དེ་འདྲས་བྱས་པ་བྱས་པ་ཡིན་ན། དེ་རིང་ང་བསམ་ཚུལ་དེ་ག་རེ་འོ་ན་ལོ། དེ་ལ་གཅིག་བྱས་དོན་དག་ང་ཚོ་ཡི་གེ་མང་པོ་སྦྱངས་བྱས་ནི་ཡི་གེ་སྦྱངས་ཏེ་ད་ང་ཚོ་མ་བརྗེད་ཆེད་དུ་ངག་ཐོག་བརྒྱུད། ཨ་ནི་ངག་ཐོག་བརྒྱུད་ཚར་རྗེས་ལ་འོ་ད་ང་ངག་ཐོག་བརྒྱུད་རྒྱུ་ཤེས་ཀྱི་འདུག་མི་འདུག་སོ་སོ་རི་བི་ཞན་བྱེད་ཀྱི་ར། ད་སེམས་པ་ན་དེ་ལ་སྒོམ་ལབ་ཀྱི་རེད། སྒོམ་རེད། དེ་སྒོམ་ལབ་པ་ར། ཤར་སྒོམ་དང་དཔྱད་སྒོམ་དེ་ཚོ་ད་སྒོམ་ཡག་ཤོས་དེ་འགྲོ་རེད། ད་འདིའི་དཀའ་ངལ་ག་རེ་ཡོད་ཟེར་ན། ང་ཚོ་ད་ལྟ་དེ་འཇོག་སྒོམ་ཟེར་ཡག་དེ་བྱེད་རོགས། ཞི་གནས་སྒོམ་བྱེད་རོགས། ཞི་གནས་སྒོམ་དེ་སེམས་ག་ས་ག་ལ་ཤོར་ཆེ་གི་རེད། ཁོ་སྐྱེ་རོགས་ལ་བཞག་ཏུ་གོ་ར་ད། ཤོར་ཆེ་གི་རེད་ད། དཔེ་ལ་ཚག་ཟེར་ན་ཁོ་སླེབས་ཚར་རེད། ཁོ་དེ་ལ་དེ་ཡག་དཔེ་དཀའ་ལས་ཁག་པོ་ཡོད་ར། དེ་ལ་དེ་ས་སྐྱེ་ལ་དེ་དགོས་ན་སྤྲེའུ་དང་གཅིག་པ་གཅིག་གྱུར་ར། སྤྲེའུ་དེ་ས་སྐྱེ་ཁོ་དེ་དགོས་ན་དཔེ་དཀའ་ལས་ཁག་པོ་ཡོད་ར། ག་ས་ག་ལ་བྱུང་། དཔྱད་སྒོམ་བྱེད་པ་ན་དེ་དེ་ས་དེ་ཆུང་རེད། ཞེན་ཁུ་དཀའ་ངལ་ཆུང་རེད། ག་རེ་ཟེར་ན་གཉིད་མ་ཁུག་པའི་གི་དཀའ་ངལ་དཔེར་ན་ཆུང་རེད། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ཟེར་བ་ནི་ཡོན་ཏན་གཞིར་གྱུར་སེམས་བསམ་བློ་གཏོང་དགོས་ར། གཉིད་དེ་སླེབས་མ་རེད་ཁོ་ད་རུང་ལ། ཨ་ནི་ད་ལྟ་དེ་ཡོད། དགོས་པ་ཟེར་བ་དེ་ཡོག་ཞེ་པོ་འགྲོ་ས་རག་མ་རེད། ཁོ་ཕི་ལ་བསམ་བློ་གཏོང་དུ་འགྲོ་དགོས་ར། ཁོ་ག་ས་ག་ལ་འགྲོ་དེ་ནི་ཚད་དུ་འགྲོ་ཐུབ་མ་རེད། ཨ་ནི་གཉིས་དེ་ཡོང་ལེ་མ་རེད། དཀྱིལ་སྒོམ་གྱི་སྐབས་སུ་བྱིང་བ་དང་རྒོད་པ་གཉིས་ཀྱི་དེ་སྐྱོང་བྱ་དེ་དེ་ས་དཀའ་ངལ་ཆུང་རེད། ད་ཞི་གནས་སྐབས་སུ་དཀའ་ངལ་ཆེ་རུ་ཁོ་དེ་ས་ཅིག་རུང་ལ་དེ་ད་དེ་ས་ཅིག་རུང་ལ་སེམས་དེ་སྦྱོང་སྟངས་མ་འགྲིག་ན་སྒོམ་རྒྱབ་ཐུབ་མ་རེད། དང་པོ་དེ་ལ་ཞི་གནས་ཀྱི་སྒོམ་ཟེར་བ་དེ་སྦྱོང་བརྡར་འགྲིག་ཨ་ནི་སློབ་སྦྱོང་བྱེད། ཨ་ནི་གཉིས་པ་དེ་ལ་དཀྱིལ་སྒོམ་ཟེར་བ་དེ་དཔྱད་པ་བྱེད་དགོས་ཡོད་རོ། མ་བྱེད་དེ་ཡང་། ཏིང་ངེ་འཛིན་གྱི་སྒོམ་ཡིན་ན་ཞི་གནས་སྒོམ་གཅིག་པ་རེད་ཟེར་ན། ཏིང་ངེ་འཛིན་དང་། ཏིང་ངེ་འཛིན་ཟེར་བ་དེ་སྒོམ་ཆ་ཚང་ལ་ཏིང་ངེ་འཛིན་ལབ་རེད། སྒོམ་གང་ག་ལ་ཏིང་ངེ་འཛིན་ལ་སེམས་རྩེ་གཅིག་ཏུ་སིང་ག་པོར་ཟེར་ཡ་དེ་ལ་གོ་གི་ཡོད་རེད། སྒོམ་ཆ་ཚང་ལ་ད་གང་ལྟར་སྒོམ་རྒྱབ་ཚར་བའི་གཞུག་ལ་ཅིག་དེའི་སྐོར་ར་དེ་འདྲ་ཅིག་བསམ་བློ་གཏོང་དགོས་ར། དེ་ལ་ཏིང་ངེ་འཛིན་ལབ་རེད། ཀོན་སེན་ཊྲེ་ཤན་ཟེར་ཡ་དེ་འདྲ། སྒོམ་ཟེར་ནས་ཁྱད་མཚར་འདུག་ཨ། ནང་གི་སྒོམ་མ་བརྗེད་ན་དོ་སྣང་ཞེ་དྲག་མི་འགྲོ། སྒོམ་དངོས་སུ་བརྗེད་དུས་ཙམ་ལ་ནི་སེམས་འགྲོ་ས་ཅིག་མེད་ན་བྲོས་ཚར་བ་འདི་འགྲོ་ས་མེད་པས་དོ་སྣང་བྱེད་ཀྱི་འདུག་ཨ།